བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ང་ཚོ་བོད་པའི་གི་དམངས་གཙོ་དེ་རྒྱལ་ཁབ་གཞན་གྱི་དམངས་གཙོ་དང་མི་འདྲ་བར། དམངས་གཙོ་རྩོད་མི་དགོས་པར་དབུ་ཁྲིད་ཀྱིས་མི་མང་ལ་ཡང་གསོལ་རས་གནང་བ་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། མང་གཙོའི་གི་ཁེ་ཕན་ལོངས་སུ་སྤྱོད་པ་དང་མཉམ་དུ་ལ་ཡང་མང་གཙོའི་གི་ལས་འགན་དེ་སྒྲུབ་ཐུབ་ཡ་དེ་ང་ཚོ་བོད་མི་ཡོད་དོ་ཅོག་ཚང་མའི་གི་འོས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱི་ལོ་2011ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་འདི་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡང་རྩིས་སྤྲོད་གནང་བ་འདི་ང་ཚོའི་གི་མང་གཙོའི་འཕེལ་རིམ་ནང་ལ་ཡང་ལོ་རྒྱུས་དཀྱོག་མཚམས་གལ་ཆེན་པོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་མང་གཙོ་ཚད་ལྡན་ཆགས་དང་མ་ཆགས་ཟེར་ཡས་ཀྱི་གནད་དོན་གཅིག་འདི་འོས་བསྡུ་གི་ལས་རིམ་སྐབས་ལ་ཡང་མང་ཚོགས་ངོས་ནས་ཅིག་མཉམ་ཞུགས་ག་ཚོད་གནང་དང་མ་གནང་འདི་ལ་ཡང་ཞེ་དྲག་རག་ལས་ཀྱི་རེད། འོས་བསྡུ་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་ཡས་ལ་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བ་འདི་ཚོ་ཅིག་ཡག་པོ་ཧ་གོ་ཡས་འདི་ཞེ་དྲག་གི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། འོས་བསྡུ་ལས་ཁང་ངོས་ནས་བོད་མི་མང་སྤྱི་འཐུས་སྐབས་16པ་དང་སྲིད་སྐྱོང་གི་འོས་བསྡུའི་ལས་རིམ་འདི་ཉེ་ཆར་འདུག་སེ་དུས་ཚོད་འདི་མར་གསལ་བསྒྲགས་གནང་ཡོད་རེད། སྔོན་འགྲོའི་གི་འོས་བསྡུའི་ལས་རིམ་འདི་2015གི་སྤྱི་ཟླ་10པའི་གི་ཚེས་18དང་། དངོས་གཞིའི་གི་འོས་བསྡུའི་ལས་རིམ་འདི་2016གི་སྤྱི་ཟླ་3པའི་ཚེས་20ལ་འདུག་སེ་འཁེལ་གྱི་ཡོད་རེད། ཐེངས་འདིའི་གི་ད་འོས་བསྡུའི་ལས་རིམ་ཙམ་མ་རེད། མ་འོངས་པ་འོས་བསྡུའི་ལས་རིམ་མང་པོ་ཅིག་འདུག་སེ་འགྲོ་དགོས་ཀྱི་ཡོད་དུས་དེ་ཚོ་ཅིག་ཚགས་ཚུད་པོ་ཡོང་ཡས་དང་། ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་ལ་ཡང་ཅིག་གསོལ་རས་གནང་བའི་མང་གཙོ་འདི་ད་ལྟ་ཡོད་བཞིན་པ་འདི་ཅིག་གོང་འཕེལ་བཏང་ཡས་ཀྱི་དམིགས་ཡུལ་འདི་བཟུང་བའི་ཐོག་ནས་ད་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་ཚན་པ་དང་དབུས་འོས་བསྡུ་ལས་ཁང་གཉིས་མཉམ་འབྲེལ་གྱི་ཐོག་ནས་བཙན་བྱོལ་བོད་མིའི་གི་མང་གཙོའི་འཕེལ་རིམ་སྐོར་དང་ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་བརྗོད་གཞི་ཚན་པ་འདི་གཉིས་དང་འབྲེལ་བའི་སྐོར་ལ་ད་རིང་ང་ཚོ་འདུག་སེ་བྱས་དམིགས་བསལ་གྱི་བགྲོ་གླེང་གི་ལས་རིམ་འདི་འདུག་སེ་གོ་སྒྲིག་ཞུས་ཡིན། དང་པོ་དེ་ལ་ཡང་སྐུ་མགྲོན་རྣམ་པ་ཚོའི་ངོས་ནས་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡང་སྐར་མ་5གི་ངོ་སྤྲོད་གནང་ཡས་ཀྱི་གོ་སྐབས་ཤིག་ཕུལ་ཡས་དང་། འདི་གྲུབ་པའི་རྗེས་ལ་ཡང་དྲི་བ་དྲིས་ལན་གྱི་ལས་རིམ་འདི་འདུག་སེ་འགོ་འཛུགས་ཞུ་གི་ཡིན། དྲི་བ་དྲིས་ལན་གྱི་ལས་རིམ་འདི་ནང་ལ་ཡང་ངའི་ངོས་ནས་དྲི་བ་ཁག་ཅིག་དང་། ད་ག་ནང་བཞིན་གྱི་ད་ལྟ་ངེད་ཀྱི་གཡས་གཡོན་ལ་བཞུགས་པའི་གི་ས་གནས་ཀྱི་འོས་བསྡུའི་འགན་འཛིན་རེད། འདི་དང་མཉམ་དུ་ལ་ཡང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལས་བྱེད་ཁག་ཅིག་འདུག་སེ་ཕེབས་བསྡད་ཡོད། ཁོང་རྣམ་པ་ཚོའི་ངོས་ནས་གལ་སྲིད་ཅིག་ད་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་དྲི་བ་གནང་ཡ་ཡོད་པ་རེད་ན་འདུག་སེ་བྱས་གོ་སྐབས་ཕུལ་ཡ་ཡིན། དང་པོ་དེ་ལ་ཡང་ད་ལྟ་རྣམ་པ་ཚོ་ད་དེ་རིང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ལ་ཡང་དེ་རིང་གི་བགྲོ་གླེང་གི་བརྗོད་གཞི་འདི་ལ་འདུག་སེ་ཕེབས་པ་དེ་ལ་ཡང་ཚང་མ་ལ་ཡང་དང་པོ་ཉིད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡང་ད་ལྟ་བགྲོ་གླེང་གི་ལས་རིམ་འགོ་བཙུགས་པའི་སྐབས་སུ་ལ་ཡང་རྣམ་པ་ཚོའི་ངོས་ནས་དྲི་བ་གནང་མཁན་ཡོད་པ་རེད་ན་དྲི་བ་འདི་སོ་སོའི་གི་བྲིས་བྱས་སོ་སོའི་གི་མཚན་འདི་མཉམ་དུ་ལ་ཡང་བཀོད་བྱས་དེ་ང་ལ་ཡང་འདུག་སེ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་སྐུ་མགྲོན་གསུམ་འདུག་སེ་གདན་འདྲེན་ཞུས་ཡོད། དང་པོ་དེ་ལ་ཡང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་། དེ་ནས་འོས་བསྡུའི་འགན་འཛིན་ལས་འཕར་གཉིས། དང་པོ་དེ་ལ་ཡང་དགེ་བཤེས་བསྟན་པ་བཀྲ་ཤིས་ལགས་བྱས། དེ་ནས་འོས་བསྡུའི་འགན་འཛིན་ལས་འཕར་བསྟན་འཛིན་ཆོས་འཕེལ་ལགས། ཁོང་རྣམ་པ་གསུམ་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་གི་ཡིན། རྣམ་པ་གསུམ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་ཚང་མས་ཀྱིས་དགའ་བསུ་གནང་རོགས་གནང་ཞེས་ཞུ་ཡ་ཡིན། དང་པོ་དེ་ལ་ཡང་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ལ་ཡང་བཙན་བྱོལ་བོད་མིའི་གི་མང་གཙོ་འཕེལ་རིམ་དང་འབྲེལ་བའི་སྐོར་ལ་ཡང་སྐར་མ་5གི་ཐོག་ལ་ཡང་འདུག་སེ་བྱས་ངོ་སྤྲོད་གནང་རོགས་གནང་ཞེས་ཞུ་གི་ཡིན། རྩ་བའི་ཅིག་ད་མང་གཙོ་གི་གོ་དོན་ཟེར་ན་མི་འདུག་དེ་ལ་ད་འགྲེལ་བཤད་མང་པོ་ཅིག་ཡོད་རེད། ད་ཡིན་ན་ཡང་མདོར་བསྡུས་བྱས་ནས་ཅིག་ཤོད་ཡིན་ན། རྒྱ་ཆེའི་མི་མང་གི་ངོས་ནས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་འཛིན་སྐྱོང་བྱས་པའམ། གྲུབ་ཆ་དང་བྱེད་སྒོ་ག་འདྲ་ཅིག་ཡིན་ན་ཡང་མང་ཚོགས་ཀྱི་ངོས་ནས་འདོད་མོས་ཡོད་པ་ནང་བཞིན་གྱི་བདག་སྤྲོད་བྱེད་དགོས་ཡ་དང་། དེ་ལ་ཅིག་འཛིན་སྐྱོང་བྱེད་དགོས་ཡ་གི་གཞུང་ཅིག་ལ་ཕལ་ཆེར་མང་གཙོ་གི་གོ་དོན་དེ་དེ་འདྲ་ཞིག་བཞག་ཡ་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་གྱི་འདུག་ད་དེ་དང་ཕྱོགས་མཚུངས་ཀྱི་ད་རེས་ཅིག་བཙན་བྱོལ་བོད་མིའི་གི་མང་གཙོའི་གི་འཕེལ་རིམ་གྱི་སྟེང་ལ་ད་ནམ་རྒྱུན་ཡོངས་གྲགས་འདྲ་བོ་ཅིག་རེད། ང་དམིགས་བསལ་གྱི་དེ་དང་དེ་ལ་ཅིག་ཐེ་བ་དམིགས་བསལ་ཅིག་ཤོད་ཡ་གི་མི་འདུག་ད་ཡིན་ན་ཡང་རྩ་བའི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་རྒྱལ་སྲིད་ཆོས་སྲིད་བཞེས་པའི་སྐབས་དེ་ནས་བཟུང་སྟེ་ད་འགྱུར་བཅོས་མང་པོ་བཏང་ཡོད་རེད། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ཆོས་སྲིད་ཀྱི་འགན་དབང་བཞེས་པའི་སྐབས་དེ་ལྟ་བུ་ཚོ་ཡིན་ན་ད་བོད་ཀྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་ཅིག་དང་། ད་ནད་པ་འདྲ་བོ་ཡིན་ན་ཡང་ནད་པ་རྦད་དེ་སོང་ཚར་བའི་ཨེམ་ཆི་ཚོ་གིས་རྦད་དེ་བཅོས་མ་ཐུབ་པའི་གི་བཅོས་མི་འདོད་པ་དང་བཅོས་མི་ནུས་པ་གི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། རེད། ད་ཡིན་ན་ཡང་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཨ་ནི་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་ཨ་ནི་ཐུགས་བསྐྱེད་ནས་ཨ་ནི་བཞེས། ད་དེ་ནས་བཟུང་སྟེ་ད་ལྟའི་དེ་ནས་བཞེས་བྱས་ནས་ཨ་ནི་ཁོང་གིས་ད་འགྱུར་བཅོས་སྤེལ་ཏེ་ཨ་ནི་དེའི་སྐབས་ཀྱི་སྔོན་མ་གི་ཅིག་འཕྲོ་བརླག་མང་པོ་ཞིག་ཨ་ནི་ཡིག་ཆ་མང་པོ་ཞིག་ཨ་ནི་མེ་སྲེག་བཏང་ཡ་དང་ཨ་ནི་བཙོན་པ་མང་པོ་ཞིག་ཨ་ནི་གློད་གྲོལ་གཏོང་ཡ་ལ་སོགས་པ་དང་ལེགས་བཅོས་ཀྱི་ཨ་ནི་གང་ལྟར་ག་རེ་ཟེར་དགོས་རེད། སྒྲིག་འཛུགས་གསར་དུ་བཙུགས། དེ་དང་མཉམ་དུ་ལ་ཨ་ནི་མང་གཙོ་གི་སྟེང་ལ་ཕེབས་ཡ་གི་ཨ་ནི་དགོངས་པ་བཞེས་ཡོད་རེད། ཡིན་ན་དེའི་སྐབས་དེ་ལ་ད་གནས་སྟངས་ཧ་ཅང་གི་ཨ་ནི་ཛ་དྲག་གི་དབང་གིས་ཁོང་གི་དགོངས་པ་དེ་ཨ་ནི་མངོན་འགྱུར་གནང་ཐུབ་ཡོད་མ་རེད། དེའི་གི་ཨ་ནི་གནས་སྟངས་དེའི་གི་འོག་ནས་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། ད་བཙན་བྱོལ་ལ་ཕེབས་པའི་བཟུང་ནས་1960ཐམ་པའི་ལོ་དེ་ལ་ཨ་ནི་རྡོ་རྗེ་གདན་ལ་ད་ལྟ་ཨ་ནི་དེའི་སྐབས་དེ་ལ་ཨ་ནི་སྨོན་ལམ་སྐབས་ཤིག་ལ་ཨ་ནི་འདུག་སེ་བྱས་ནས་ཨ་ནི་རྒྱ་ཆེའི་མང་ཚོགས་ལ་ཨ་ནི་གསལ་བསྒྲགས་གནང་བྱས་ནས་དེ་ནས་བཟུང་བྱས་ནས་ད་མང་གཙོ་གི་ཨ་ནི་ཅིག་ལམ་ཕྱོགས་སྟེང་ལ་འགྲོ་ཡ་དེ་དེ་ནས་ཐག་བཅད། དེ་ནས་ཨ་ནི་ཅིག་མི་མང་གི་ཨ་ནི་འཐུས་མི་བསྡུ་ཡ་དང་། དེ་ནས་བཟུང་བྱས་ནས་ད་ལྟ་བར་དུ་ད་ལོ་ཕལ་ཆེར་ཨ་ནི་55ཙམ་འདུག་སེ་འགྲོ་ཡི་ཡོད་རེད། ད་དེའི་གི་ནང་ལ་ཨ་ནི་འཕེལ་རིམ་གི་སྟེང་ལ་ད་མདོར་བསྡུས་འདྲ་བོ་བཤད་ཡ་ན། 1960ཐམ་པའི་ལོ་དེ་ད་མང་གཙོ་གི་ཨ་ནི་དབུ་བརྙེས་པའི་གི་ཨ་ནི་དུས་ཚོད་ཅིག་ལ་ཨ་ནི་ངོས་འཛིན་བྱེད་ཡ་དང་། ད་63གི་ལོ་ལྟ་བུ་མཚོན་ཡ་ན། ད་མང་གཙོ་གི་དེའི་སྔོན་ལ་ཡིན་ན་མི་མང་གི་འཐུས་མི་དེ་ནང་ལ་ཨ་ནི་བུད་མེད་འཐུས་མི་ཕལ་ཆེར་མེད་ཡིན་ས་རེད། ད་སྐབས་གཉིས་པ་ཨ་ནི་1963ལོ་དེ་ནས་བཟུང་སྟེ་ཨ་ནི་བུད་མེད་ཀྱི་འཐུས་མི་ཡོད་པ་ཅིག་དང་། དེ་ཡང་ཧ་ཅང་གི་ཨ་ནི་ཅིག་མང་གཙོ་གི་འཕེལ་རིམ་གི་ནང་གི་ཨ་ནི་གལ་ཆེན་པོ་ཞིག་ལ་ཨ་ནི་ངོས་འཛིན་ཞུ་གི་ཡོད། ད་ད་ག་ནང་བཞིན་གྱི་ཡར་བྱས་ནས་ཨ་ནི་1982གི་ལོ་དེ་ལྟ་བུ་མཚོན་ཡ་ན། དེའི་བར་དུ་ཅིག་ཨ་ནི་ད་རྒྱུན་ལས་ཀྱི་ཨ་ནི་དུས་ཡུན་དེ་ཕལ་ཆེར་ལོ་གསུམ་ཟིག་གི་ཨ་ནི་གནས་སྟངས་ཆགས་ཀྱི་འདུག་རེད། ཡིན་ན་ཡང་དེ་ནས་ཨ་ནི་དེའི་ལོ་དེ་ནས་བཟུང་སྟེ་ཨ་ནི་ད་ལས་རྒྱུན་དེ་ཨ་ནི་ལོ་ལྔ་གི་སྟེང་ལ་ཅིག་ཡར་འཕར་ཡོད་རེད། ད་དེ་འཕར་དགོས་ཡའི་རྒྱུ་མཚན་དེ་ཡང་ད་ལས་དོན་བྱེད་ཕྱོགས་ཀྱི་སྟེང་ལ་ཨ་ནི་ཅིག་ལས་འབོར་དེ་ཨ་ནི་མང་རུ་སོང་བའི་སྟབས་ཀྱིས་ཕལ་ཆེར་ཨ་ནི་དེ་འདྲ་ཟིག་ལ་ཡར་འཕར་ཡ་ཡིན་གྱི་རེད་བསམ་གྱི་འདུག་ད་དེ་ནས་ཡར་བྱས་ནས་ཨ་ནི་1991ལོ་དེ་ད་བཙན་བྱོལ་བོད་མིའི་གི་ཨ་ནི་བཅའ་ཁྲིམས་ཨ་ནི་གཏན་འབེབས་གནང་ཡ་དང་། གཞུང་གི་ཨ་ནི་ད་མང་གཙོ་ཀ་བ་གསུམ་དང་། དེའི་སྐབས་དེ་ལ་ལྷག་པར་དུ་ད་བོད་མིའི་འོས་བསྡུའི་གི་སྒྲིག་འཛུགས་དང་ཨ་ནི་ཅིག་རང་དབང་ཅན་གྱི་སྡེ་ཚན་འདི་ཚོ་ཆ་ཚང་ཅིག་ཨ་ནི་དེའི་སྐབས་དེ་ལ་ད་གསར་དུ་བྱུང་བྱས་ནས་ཨ་ནི་མང་གཙོའི་གི་ཨ་ནི་གང་ལྟར་མ་ལག་ཡོངས་ཚང་བའི་གི་ཨ་ནི་ད་ཡ་ཅིག་ཨ་ནི་འཕེལ་འགྱུར་ཞེ་པོ་ཅིག་བྱུང་བ་རེད། ད་དེ་ནས་2001གི་ལོ་དེ་ལ་མི་མང་གིས་ཨ་ནི་ཐད་ཀར་འོས་བསྡུ་བྱེད་ཡ་གི་ད་བཀའ་བློན་ཁྲི་པ་འདེམས་ཐོན་དང་པོ་བྱུང་བ་རེད། དེ་ནས་ལོ་10གི་རིང་དེ་ལ་འདུག་སེ་བྱས་ནས་ཨ་ནི་ཡར་ཡོང་བ་རེད། ད་རྩ་བའི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་གཞི་དེ་སྔོན་མ་ནས་ཨ་ནི་ཁོང་གི་སྐུ་དབང་དེ་ཨ་ནི་མི་མང་ལ་རྩིས་སྤྲོད་ཡ་གི་ཨ་ནི་དགོངས་པ་ཡོད་ཡོད་རེད། ཡོད་ཡོད་རེད། ཡིན་ནའང་ཅིག་སྐབས་དང་དུས་ལ་ཨ་ནི་བབ་མ་བབ་ཀྱི་སྟེང་ནས་འདུག་སེ་བྱས་ནས་ཕལ་ཆེར་ཨ་ནི་དེའི་བར་དུ་ལྷག་ཡིན་པ་འདྲ། ད་དེ་ནས་2011གི་ལོ་དེ་ལ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཆ་ཚང་ཆབ་སྲིད་སྐུ་དབང་ཆ་ཚང་ཨ་ནི་མང་ཚོགས་ཀྱི་ཨ་ནི་ཐད་ཀར་འོས་བསྡུ་བྱས་པའི་གི་ཨ་ནི་བཀའ་བློན་ཁྲི་པ་ལ་ཨ་ནི་རྩིས་སྤྲོད་བྱས་ནས་ད་ད་ལྟ་འདུག་སེ་བྱས་ནས་ང་ཚོ་ཕྱི་མིག་ཅིག་བལྟ་ཡ་ན་མང་གཙོ་གི་འཕེལ་རིམ་དེ་ཧ་ཅང་གི་ཨ་ནི་ཚད་མཐོ་བོ་ཞིག་ལ་སླེབས་བསྡད་པའི་གནས་སྟངས་ཅིག་རེད། ལགས་སོ། ཐུགས་རྗེ་གནང་། ད་འདི་ནས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ནས་ཨ་ནི་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ཅིག་ད་ད་ནས་ཀྱི་འདི་ལ་ཡ་བསྐྱར་བཅོས་ག་རེ་ཕྱིན་ཡོད་མེད། ཨ་ནི་འདི་ཅིག་གསར་པ་ག་རེ་ག་རེ་འཇུག་ཡོད་མེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་འདུག་ཅིག་ངོ་སྤྲོད་གནང་རོགས་གནང་། མང་གཙོའི་གི་འགྲོ་ལུགས་འདི་ནང་ལོགས་ལ་ཡ་ད་གང་ལྟར་གང་ཟག་གི་དབང་སྒྱུར་དུ་མ་འགྲོ་བར་ཁྲིམས་ཀྱི་དབང་སྒྱུར་དུ་འགྲོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས། ཨ་ནི་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་འདིའི་ཐོག་ལ་ཡ་འོས་བསྡུའི་ཐོག་ལ་ཡ་ད་གང་ལྟར་སྒྲིག་གཞི་རབ་དང་རིམ་པ་མང་པོ་ཅིག་ཆགས་བསྡད་པ་རེད། འདི་གས་དེ་ཡ་ཨ་ནི་ཉམས་མྱོང་བསགས་ཀྱིན་བསགས་ཀྱིན་ལ་ཡ་སྒྲིག་གཞི་འདི་གས་དེ་ཕར་གཏན་འབེབས་བྱེད་ཀྱིན་བྱེད་ཀྱིན། འདི་ནི་མར་སླེབས་ཡོང་དུས་ག་ལ་ཡ་ད་2000ལོ་ནས་བཟུང་ནས་ཨ་ནི་ག་ལ་གང་འཚམ་ཅིག་ད་སྒྲིག་གཞི་འདི་གས་དེ་ཚད་ལོངས་ཐུབ་པ་ཅིག་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་དང་འདི་ཚོ་གི་ཡ་འོས་བསྡུ་གནང་ཡ་རེད། གྲངས་འབོར་རེད། འདི་གས་དེ་གཞི་རྒྱ་ཆེ་རུ་ཆེ་རུ་ཆེ་རུ་མར་ཕྱིན་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་གང་ལྟར་ཅིག་སྒྲིག་གཞི་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་བསྐྱར་བཅོས་གནང་དགོས་ཡས་སྐབས་དང་དུས་ཀྱི་གནད་དོན་ལ་གཟིགས་བྱས་བསྐྱར་བཅོས་གནང་དགོས་ཡས་འདི་འདྲ་ཁ་ཤས་ཁ་ཤས་ཅིག་འདུག་སེ་ཡོང་བསྡད་པ་རེད། ལྷག་པར་དུ་ད་ད་ལྟའི་གི་ཨ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་བསྡུ་འདིའི་ཐོག་ལ་ཡ་ཨ་ནི་སྒྲིག་གཞི་ནང་ལ་ཡ་ག་རེ་བསྐྱར་བཅོས་གནང་ཡོད་རེད་ཟེར་ཞུས་པ་ཡིན་ན། སྒྲིག་གཞི་དོན་ཚན་24པའི་ནང་གསེས་བརྒྱད་པ་དང་དགུ་པ་འདི་བསྐྱར་བཅོས་ཕྱིན་བསྡད་ཡོད་རེད། དོན་ཚན་24པ་འདི་ནང་ལོགས་ལ་ཡ་ཤུགས་ཆེ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་འོས་བསྡུ་གི་ཁྲིམས་འཁྱེར་སྟངས་དེ་གས། ད་ག་ནང་བཞིན་མང་ཚོགས་ངོས་ནས་ཡིན་ན་ཁྲིམས་འཁྱེར་སྟངས་ འདི་གྱད་དེ་ཆ་ཚང་ག་ཅིག་ད་ལྟ་འདི་ནང་ལ་ཡ་དོན་ཚན་24ནང་ལ་ཡོད་བསྡད་པ་ཅིག་རེད། དེའི་ནང་ལོགས་ནས་དོན་ཚན་བརྒྱད་པ་དེ་གསར་འཇུག་ཅིག་དང་དོན་ཚན་དགུ་པ་དེ་གསར་འཇུག་དོན་ཚན་བརྒྱད་པ་དེ་ནང་ལ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། ད་ལྟའི་གི་ང་རང་ཚོ་གི་ད་དཔེར་ན་སྲིད་སྐྱོང་ཡིན་པ་ཡིན་ན་འདྲ། བཀའ་བློན་རྣམ་པ་ཚོ་ཡིན་ན་རེད། དེ་དེ་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་ན། འདི་གྱད་དེ་གལ་སྲིད་འོས་གཞིའི་ནང་ལོགས་ལ་ཡང་ཞུགས་ཡས་ཀྱི་ཨ་ནི་ཐུགས་འདོད་ཡོད་པ་ཡིན་པ་ཡིན་ན། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། སྒྲིག་འཛུགས་སུ་འདྲ་ཅིག་ཡིན་པ་ཡིན་ན་འོས་བསྡུའི་བགྲོ་གླེང་དང་འདི་གྱད་དེའི་ཐོག་ལ་ཡང་ཨ་ནི་མཉམ་ཞུགས་གནང་ཡས་ལ་ཡང་གཞུང་འབྲེལ་གྱི་ངོ་བོའི་ཐོག་ནས་བཅར་ན་འགྲིག་གི་མ་རེད། ད་ག་ནང་བཞིན་གྱི་ཨ་ནི་གཞུང་གི་ཨ་ནི་ལས་བྱེད་རེད། ད་ག་ནང་བཞིན་ཨ་ནི་རྒྱུ་དངོས་པོ་རེད། རེད་བ། དཔེར་ན་འདི་འདྲའི་རིགས་དེ་ཡང་བེད་སྤྱོད་བཏང་ན་འགྲིག་གི་མ་རེད། འདི་གསུང་དགོས་ཡས་དེ་ག་རེ་ཡོད་རེད་ཟེར་ན། མང་གཙོའི་རྒྱལ་ཁབ་ནང་ལོགས་ལ་ཡང་དེ་འདྲའི་གི་གོ་དབང་བེད་སྤྱོད་བཏང་ཡས་ལ་སོགས་པ། རྒྱུ་དངོས་བེད་སྤྱོད་བཏང་ཡས་ལ་སོགས་པ་འདི་འདྲའི་གི་གནས་ཚུལ་འདི་འདྲའི་ད་སོ་སོ་ང་རང་ཚོ་གནས་ཡུལ་རྒྱལ་ཁབ་ནང་ལ་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་། འོ་འདི་གྱད་དེ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་འདི་གྱད་དེ་མ་ཡོང་ཡས་ཀྱི་ཚུལ་དུ་རེད་མ་གཏོགས། དེ་འདྲའི་གི་ཚབས་ཆེན་པོ་དང་གནད་དོན་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ན་ད་ཕ་ག་ལ་ཡང་གཞུང་འབྲེལ་ངོ་བོའི་ཐོག་ནས་ཆིབས་བསྒྱུར་གནང་ཆོག་གི་མ་རེད། ཡིན་པ་ཡིན་ན་སྐུ་སྒེར་ཐོག་ནས་ཡང་ཕེབས་པ་ལ་ཡང་དགག་བྱ་ཞུ་གི་ཡོད་མ་རེད། འོ་ད་ག་ནང་བཞིན་གཞུང་དོན་ཕྱོགས་བསྐྱོད་སྐབས་ལ་ཡང་ཕེབས་པ་ཡིན་པ་ཡིན་ན་ཡང་གཞུང་དོན་ཕྱོགས་བསྐྱོད་སྐབས་ལ་ཡང་འོས་བསྡུ་དང་འབྲེལ་བའི་གི་བཀའ་སློབ་དེ་གནང་ན་འགྲིག་གི་ཡོད་མ་རེད་ཅེས་བྱས་འདུག་སེ་བཀའ་གནང་ཡོད་རེད། ད་ག་ནང་བཞིན་དོན་ཚན་ནང་གསེས་དགུ་པ་དེའི་ནང་ལོགས་ལ་ཡང་ད་གང་ལྟར་དེ་རྦད་དེ་རང་གསར་པ་ཆགས་འགྲོ་གི་རེད། གང་ལྟར་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་འོས་གཞི་སྐྱེ་བོ་སོ་སོ་གི་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་གི་ཨ་ནི་འགྲོ་སོང་གི་ཚད་གཞི་དེ་གཏན་འབེབས་ཅིག་བྱས་ཡོད་རེད། བྱེད་དགོས་རེད་སྐར་མ་ཅེས་གཅིག་ནང་བསྡུ་རོགས་གནང་། དབུས་འོས་བསྡུ་ལས་ཁུངས་ལ་ཡང་འགྲེལ་བཤད་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྩིས་ཁྲ་འབུལ་ཕྱོགས་རེད། དེ་དེ་བཞིན་གྱི་ཨ་ནི་འོས་བསྡུའི་དྲིལ་བསྒྲགས་བྱེད་ཕྱོགས་འདི་ཚོའི་ཐོག་ལ་ཡང་ལམ་སྟོན་གནང་དགོས་རེད་ཟེར། ད་འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གྱད་དེ་ག་རེ་རེད་ཟེར་ན། མང་ཚོགས་དང་ཐོག་ལ་ཡ་ད་གང་ལྟར་འོས་བསྡུའི་ལས་དོན་ག་འདྲས་ཅིག་བྱེད་པ་ན་འོས་གཞི་ལ་ཡ་བཞེངས་མཁན་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཡིན་པ་ཡིན་ན་རེད། དེ་གྱད་དེ་གནས་སྟངས་བྱེད་སྟངས་དེ་གྱད་དེ་ལྷག་པར་དུ་རྩིས་ཁྲ་ནས་བྱས་པ་དེ་གྱད་དེ་ཕྱི་གསལ་ནང་གསལ་ཡོང་ཡས་ལ་ཡ་དེ་གོམ་པ་དེ་ཡ་རྒྱབ་ཡས་ཅིག་ཆེད་དུ་ལ་ཡ་གནད་འགག་དགོངས་པ་རྒྱུ་མཚན་བཞེས་ཅིག་འདུག་སེ་རེད། ད་ད་ག་ནང་བཞིན་སྒྲིག་གཞིའི་ནང་ལོགས་ལ་ཡ་ད་ལོ་ཨ་ནི་སྤྱི་འཐུས་ཀྱི་གྲངས་འབོར་ཅིག་མང་དུ་ཕྱིན་བསྡད་ཡོད་རེད། རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤ་ཡ་རེད། ད་ག་ནང་བཞིན་ཨོ་སི་ཀྲི་ཨེ་ཤ་ཡ་ནང་ལོགས་ལ་སྤྱི་འཐུས་གཅིག་གི་ཡང་གོ་སྐབས་རག་བསྡད་པ་དེ་འདྲས་སེ་ཆགས་བསྡད་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་འདི་ནས་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་བཙུགས་ཡིན། ངས་དྲི་བ་གཅིག་ཞུ་ཆོག་པ་གཅིག་སྲིད་སྐྱོང་དང་ད་སྤྱི་འཐུས་ཀྱི་ད་སྔོན་འགྲོའི་གི་ད་སོ་སོའི་གི་ད་འོས་མི་གཅིག་ཡོང་གི་རེད་བ། འདི་འོས་ཤོག་བླུགས་པའི་སྐབས་སུ་ལ་ཡ་དོ་སྣང་བྱེད་དགོས་འདི་གནད་འགག་ག་རེ་ག་རེ་ཆགས་ཀྱི་ཡོད་རེད། ད་ལྟ་དྲི་བ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ད་དེ་ལ་ངས་རིམ་པ་གཉིས་ཀྱི་སྟེང་ལ་ཕར་ཤོད་ཡིན་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་དང་པོ་དེ་འོས་སྔོན་འགྲོ་སྐབས་དེ་ལ་ནི་དོ་སྣང་བྱེད་དགོས་ཡ་དེ། ད་དང་པོ་འོས་འཕེན་པ་ཁོ་རང་གི་ངོས་ནས་འོས་འཚོལ་བསྡུ་བྱེད་སྐབས་དེ་ལ་ད་མིང་དེ་བཤད་མ་དགོས་པ་བྱེད། ད་དེ་ལ་ཁྱབ་མིང་ག་རེ་ཟེར་གྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་གསལ་བཤད་ཅིག་བྱེད་དགོས་པ་ཞིག་ཆགས་ཀྱི་འདུག་ད་ནང་བཞིན་གྱི་ནི་ཁོ་རང་གི་ཕ་ཡུལ། ཁྱབ་མིང་ཟེར་ན་ད་འདི་ཁྱབ་མིང་ལབ་ན་ད་ཁོ་རང་གི་ནི་ཡང་ན་ལུང་པ་གི་མིང་། ཡང་ན་མི་ཚང་གི་མིང་། ཡང་ན་ཅིག་དེ་ལས་གཞན་པའི་གི་ནི་ཅིག་ཁོ་རང་ཅིག་ད་ཁོ་རང་གི་ནི་ཅིག་ག་རེ་ཟེར་དགོས་རེད། ད་མིང་དེ་འདྲ་གི་ཡོད་ཡིན་ན་ད་དེ་ཁྱབ་མིང་དགོས་ཀྱི་རེད་བ། ད་དེ་ནི་ཁོ་རང་གི་ཕ་ཡུལ་དེ་ག་བ་ཡིན་པ་དེ་ཡིན་གཅིག་མིན་གཅིག་རྩད་གཅོད་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ནི་ཁོ་རང་ད་ལྟའི་ཆ་ལ་ནི་ས་ཆ་ག་བ་སྡོད་ཀྱི་ཡོད་རེད། སྡོད་གནས་དེ་ནི་ལྟ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ནི་ཁོ་རང་གི་ད་གཙོ་བོ་དེ་ག་རེ་ལབ་ན། འོས་འཕེན་པ་ཅིག་གི་ངོས་ནས་འོས་གཞི་དེ་ལ་སོ་སོ་འདེམས་སྒྲུག་བྱེད་ཡས་ཀྱི་འོས་གཞི་དེ་ལ་སྔ་མའི་ལས་ཀ་ག་རེ་ག་རེ་བྱས་ཤག་ཁོ་ལ་ནི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ནི་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་ཡས་ཀྱི་མཛད་རྗེས་ག་རེ་ག་རེ་འདུག་དེ་རྩད་གཅོད་ཅིག་བྱེད་དགོས་ཀྱི་ཡོད་རེད། དེ་རྩད་གཅོད་བྱེད་ཐུབ་སོང་བ་ཡིན་ན་དེ་ནས་ད་ལྟའི་ཆ་ལ་ནི་ཁོ་རང་གི་ཕྱག་ལས་ག་རེ་ག་རེ་གནང་གི་འདུག་ད་དེ་གཉིས་ཆ་གི་སྟེང་ནས་ད་སྔོན་མ་གི་ཕྱག་ལས་ག་འདྲ་གནང་གི་ཡོད་མེད་དང་། ཨ་ནི་ད་ལྟའི་གི་ཨ་ནི་ལས་གནས་ག་རེ་ཞིག་རེད། དེ་ཡིན་གཅིག་མིན་གཅིག་གང་རུང་གཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དེ་ཤེས་ཡ་ཡིན་ན་སོ་སོ་འོས་འཚོལ་ཞིབ་བྱེད་སྐབས་ཡིན་ན་རེད། འོས་བསྡུ་གི་སྐབས་ཡིན་ན་རེད། དེ་ཨ་ནི་མ་ནོར་བ་ཅིག་ཡོང་གི་རེད་བསམ་གི་འདུག་ད་ད་ནང་བཞིན་གི་འོས་སྔོན་འགྲོ་གི་སྐབས་ཡིན་ན་མི་10་གི་ལྷག་ཟིག་བླུག་ཆོག་གི་ཡོད་མ་རེད། 10་ལས་ལྷག་བླུག་ག་ཡིན་ན་ཡང་རྩིས་མེད་དུ་འགྲོ་གི་ཡོད་རེད། དེའི་འོག་དེ་ལ་སོ་སོ་གི་ཨ་ནི་མིང་འདྲ་བོ་དང་མཚན་རྟགས་འདྲ་བོ་བཀོད་ཡོད་ན་ཡང་འོས་རྩིས་མེད་དུ་འགྲོ་གི་ཡོད་རེད། ད་དེ་ནས་རིམ་པ་གཉིས་པ་དེ་འོས་སྔོན་འགྲོ་དངོས་གཞི་གི་སྐབས་ལྟ་བུ་མཚོན་ཡོད་ན། ད་འོས་བསྡུ་ལྷན་ཁང་ནས་མར་ཨ་ནི་གསལ་བསྒྲགས་ཅིག་མར་གནང་ཡོང་གི་རེད། དེའི་སྐབས་དེ་ལ་རྟགས་དང་སོ་སོའི་མཚན་དང་ཆ་ཚང་ཞིག་བཀོད་ཡོད་དེ་ཡོད་རེད། ད་དེའི་སྐབས་དེ་ལ་ཨ་ནི་རྟགས་བརྒྱབ་པའི་སྐབས་དེ་ལ་རྟགས་དེ་ཡང་ན་མིང་དང་ཡང་ན་རྟགས་དེ་དང་དེ་ལ་ཏག་ཏག་ཞིག་བརྒྱབ་དགོས་རེད་མ་གཏོགས་པའི་གི་དེའི་བར་ས་ལ་བརྒྱབ་ཡ་འདྲ་བོ་དང་དེ་འདྲ་བྱས་ཡིན་ན་འོས་ཆ་ཚང་རྩིས་མེད་དུ་འགྲོ་གི་ཡོད་རེད། ད་དེ་དང་ཨ་ནི་ཕྱོགས་མཚུངས་གི་ཨ་ནི་ཅིག་སོ་སོའི་མིང་བརྒྱབ་ཡ་དང་ཨ་ནི་ས་ཡིག་བརྒྱབ་ཡ་དེ་གཅིག་མཚུངས་ཟིག་རེད། ད་དེའི་སྟེང་དེ་ལ་ཨ་ནི་ཐུགས་སྣང་གནང་ཡ་ན་འོས་རྩིས་མེད་དུ་མ་འགྲོ་བ་གི་སྟེང་དེ་ལ་ཏན་ཏན་ཨ་ནི་ཕན་ཐོགས་ཡོང་གི་ཡོད་སོང་ཙང་། རྒྱ་ཆེའི་མང་ཚོགས་ངོས་ནས་ད་དེ་ཡིན་གཅིག་མིན་གཅིག་ཨ་ནི་ཐུགས་ལ་འཇགས་པོ་ཅིག་གནང་ཡ་གི་ཨ་ནི་རེ་བ་ཞུ་གི་ཡོད་ཞུ་ཡིན། ལགས་སོ། འདི་ནས་ད་ལྟ་ངེད་ཀྱི་གཡས་གཡོན་ལ་བཞུགས་པའི་ད་ལྟ་ས་གནས་ཁག་གི་ཅིག་འོས་བསྡུ་གི་འགན་འཛིན་རེད། ད་ག་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་འདུག་བྱས་ཡོད། ཁོ་རང་ཚོས་ད་ལྟ་དྲི་བ་འདི་ད་ལྟ་འདུག་བྱས་དྲི་བ་གནང་ཡ་གི་འདུག་བྱས་གོ་སྐབས་སྤྲད་ཡིན། ད་ལྟ་དྲི་བ་ཁག་ཅིག་འདུག་བྱས་འབྱོར་གྱི་འདུག་དང་པོ་དེ་ལ་ཡ་ད་ལྟ་གཡུང་དྲུང་འཆི་མེད་ལགས། ངས་བོན་གཞིས་ས་གནས་འོས་བསྡུ་འགན་འཛིན་མིང་ཐོག་ནས་དྲི་བ་ཞུས་ཡོད། ངའི་དྲི་བ་དེ། སྔོན་འགྲོ་དང་དངོས་གཞི་གང་རུང་གི་འོས་འཕེན་པའི་སྐབས་ལ་ཨ་ནི་འོས་འཕེན་པ་རང་ཉིད་ལ་ཚང་དགོས་པའི་ཆ་རྐྱེན་གང་དང་གང་ཡོད་དམ། དེའི་སྐོར་ལ་ཡང་འགྲེལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། གཙོ་ཆེ་ཤོས་དེ་གང་ལྟར་སོ་སོ་གི་འོས་འཕེན་པའི་མིང་གཞུང་དེ་དེབ་འགོད་བྱེད་ཡ་དེ། མིང་གཞུང་དེབ་འགོད་མ་བྱས་པ་ཡིན་པ་ཡིན་ན། ཨ་ནི་འོས་ཤོག་བླུགས་སའི་གི་ཐོབ་ཐང་དེ་རག་གི་ཡོད་མ་རེད། མིང་གཞུང་དེབ་འགོད་བྱས་ཚར་བའི་མཇུག་དེ་ལ་ཡ་ཨ་ནི་འོས་ཤོག་བླུགས་ཡའི་ཐོབ་ཐང་དེ་རག་ཚར་བ་ཅིག་འདི་རེད། དེ་ཡིན་དུས་ག་ལ་ཡ་ལོ་18་ཧྲིལ་བ་ཡིན་པ་ཡིན་ན་ཨ་ནི་མིང་གཞུང་དེབ་འགོད་གནང་དགོས་ཀྱི་ཡོད་རེད། ལོ་18་མ་ལོན་པ་ཡིན་ན་ཡང་དེའི་མིང་གཞུང་དེབ་འགོད་གནང་སའི་གི་ཡུལ་དེ་ཡོད་མ་རེད། བྱས་ཙང་མིང་གཞུང་དེབ་འགོད་གནང་ཡ་དེ་གལ་ཆེན་པོ་ཅིག་དང་ཆ་རྐྱེན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན་ཕལ་ཆེར་མ་འགྲིག་པ་མི་འདུག་ད་དེ་ནས་ངས་དྲི་བ་ཞུ་ཡ་གཅིག་ལ་ཡ། ད་ཐེངས་འདི་གི་ད་འོས་བསྡུ་གི་སྒྲིག་གཞི་ནང་ལ་ཡ་གཅིག་བསྐྱར་བཅོས་ག་རེ་ག་རེ་ཕྱིན་ཡོད་རེད། དེའི་ནང་ལ་ཡ་དེ་སྔ་མེད་པ་ཡང་གཅིག་གསར་འཇུག་དེ་འདྲས་ག་རེ་ག་རེ་གནང་ཡོད་རེད། དེའི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས། གསར་འཇུག་གལ་ཆེ་ཤོས་དེ་འོས་བསྡུ་གི་ལས་དོན་བྱེད་པ་གཅིག་པ་ལ་ཡ་མང་ཚོགས་ནས་ཡ་ཁྲིམས་ག་རེ་སྲུང་དགོས་ཀྱི་ཡོད་རེད། ད་ནང་བཞིན་འོས་གཞི་ལ་བཞེངས་མཁན་དོ་བདག་སོ་སོ་རེད། དེ་དེ་བཞིན་གྱི་ཡ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོའི་ངོས་ནས་ཡ་ག་རེ་ག་རེ་ཡ་ཁྲིམས་སྲུང་དགོས་ཀྱི་ཡོད་རེད། དེ་གས་དེ་ཁྲིམས་གལ་སྲིད་མ་སྲུང་བ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད། ད་འདི་ཡང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་བར་ལམ་ང་ཚོའི་སྒྲིག་གཞི་ནང་ལོགས་ལ་ཡ་བསྐྱར་བཅོས་དེའི་ནང་ནས་གནད་འགག་ཆེ་ཤོས་གཅིག་གཉིས་གསུམ་ཙམ་ཅིག་ཡོད་རེད། འདི་ད་ཅི་ངས་ཞུས་པ་འདི་རེད། འདི་ནང་ལོགས་ནས་ནང་གསེས་འདི་ནང་ལོགས་ནས་ཡ་དོན་ཚན་24པ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གང་ལྟར་དོན་ཚན་24པ་ཆ་ཚང་བརྩི་སྲུང་གནང་དགོས་པ་རེད། དེའི་སྒང་ལ་ཐེབས་པ་གཅིག་ག་རེ་ཆགས་ཡོང་གི་རེད་ཟེར་ན། དོན་ཚན་24པའི་ནང་གསེས་དགུ་པ་འདི་ནང་ལོགས་ལ། ཨ་ནི་འདི་ད་རེས་དང་པོ་རེད། ཐེངས་དང་པོ། འོས་བསྡུ་གི་ཨ་ནི་ག་རེ་ཟེར་རེད་ཅེས་ཡ་འོས་གཞི་ལ་ཡ་བཞེངས་ཀྱི་ཡོད་ན། ཁོང་རང་གིས་ཨ་ནི་དྲིལ་བསྒྲགས་བྱེད་ཡ་ཆེད་དུ་ལ་ཡ་ཨ་ནི་འགྲོ་སོང་གི་ཚད་གཞི་དེ་གཏན་འབེབས་བྱེད་དགོས་རེད་ཅེས་སྒྲིག་གཞི་ནང་ལ་གསལ་བ་ནང་བཞིན་ཨ་ནི་དབུས་འོས་བསྡུ་ལས་ཁང་ནས་མར་འགྲོ་སོང་གི་ཚད་གཞི་དེ་གཏན་འབེབས་ཞུས་ཡོད་རེད། གཏན་འབེབས་ག་རེ་ཞུས་ཡོད་རེད་ཟེར་ན། དཔེར་ན། སྲིད་སྐྱོང་ལ་ལྟ་བུ་ལ་མཚོན་པ་ཡིན་ན་80000རེད། སྤྱི་འཐུས་བྱེ་བྲག་པ་ཚོ་ལ་ཡིན་ན་30000རེད། ད་སྤྱི་འཐུས་དང་ཨ་ནི་སྲིད་སྐྱོང་བར་ལ་ཁྱད་པར་འགྲོ་དགོས་དེ་ནི་ད་རྣམ་པ་ཚོས་གསལ་པོ་མཁྱེན་ཡོང་གི་རེད། གང་ལྟར་དེ་སྲིད་སྐྱོང་དེ་རྒྱ་ཁྱབ་ཀྱི་ཆགས་འགྲོ་གི་རེད། ཆོལ་ཁ་ཆོས་ལུགས་རིས་མེད་ཐོག་ནས་ཡང་འོས་ཤོག་བླུག་དགོས་ཀྱི་རེད། ཨ་ནི་ཡང་སྤྱི་འཐུས་རྣམ་པ་ཚོ་སོ་སོ་བྱེ་བྲག་དེ་དཔེར་ན་ཆོལ་ཁ་ཡིན་ན་ཆོལ་ཁ་ཁོ་རང་གི་འདི་རེད། ད་ག་ནང་བཞིན་ཆོས་ལུགས་ཡིན་ན་ཆོས་ལུགས་བྱེ་བྲག་པ་འདུག་སེ་ཆགས་ཡོང་གི་རེད། དེ་དེ་བཞིན་ཕྱི་རྒྱལ་ཁག་ལ་ཡོད་པ་ཡིན་ན་ཨ་ནི་ཡང་ཆོལ་ཁ་ཆོས་ལུགས་རིས་མེད་ག་རེ་ཟེར་ཐོག་ནས་ཡང་དབྱེ་བ་མེད་པའི་ཐོག་ནས་ཡང་འོས་ཤོག་བླུག་གི་འདི་འདྲས་ཀྱི་ཐོག་ནས་ཡང་དངུལ་འབོར་ཆེ་ཆུང་བཞག་དགོས་ཅིག་འདུག་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་དེ་གས་དེ་བཞག་དགོས་ཡས་དེ་གོང་དུ་ཞུས་པ་ནང་བཞིན་རེད་བ། ང་རང་ཚོ་ད་ལྟ་གཞི་ནས་ག་རེ་ཟེར་རེད། སྦྱངས་པ་བྱེད་ཀྱི་ཡོད་རེད། ད་མང་ཚོགས་ལ་ཡང་གོ་རྟོགས་སྤེལ་གྱི་ཡོད་རེད། དེ་རེད་མ་གཏོགས་ང་ཚོས་ད་ལྟ་འདི་འདྲས་དེ་མ་བཞག་ན་སྤྱི་ཚོགས་ནང་ལ་ཡང་ཞེ་པོ་ཅིག་ཐལ་ཆ་ཞེ་པོ་ཅིག་འགྲོ་གི་ཡོད་པ་དང་ཐལ་ཆ་ཞེ་པོ་བྱེད་ཀྱི་ཡོད་པ་འདི་རྣམ་པ་མ་རེད། ཡིན་ནའང་མང་གཙོའི་གི་འགྲོ་ལུགས་དང་མཐུན་པའི་ཐོག་ནས་ཡང་འདི་གས་འདི་ཡོད་རེད། ཕྱི་གསལ་ནང་གསལ་གནང་དགོས་ཀྱི་འདི་འདྲས་ཀྱི་གནད་དོན་ཐོག་ནས་ཡང་འདུག་སེ་བྱས་ཚད་གཞི་ཅིག་བཞག་དགོས་ཡས་དེ་འདུག་ཆགས་པ་རེད། དེ་དེ་བཞིན་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན་ཡང་གང་ལྟར་དོ་བདག་གི་ཆོག་མཆན་ཞུ་དགོས་རེད། ཆོག་མཆན་མ་ཞུས་པ་ཡིན་པ་ཨ་ནི་ཡང་རྒྱབ་སྐྱོར་བྱེད་པའི་ཨ་ནི་ཆོག་མཆན་གང་ཡང་མ་ཞུས་ཐོག་ནས་ཨ་ནི་གསལ་བསྒྲགས་བྱས་འདྲ་མི་འདྲ་བྱས་ན་འགྲིག་གི་མ་རེད། ད་དེའི་གནད་འགག་ག་རེ་གཟིགས་ཡོད་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་གནད་དོན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲས་འདྲ་མི་འདྲ་འདི་འདྲ་མ་ཡོང་ཡས་འདི་བཀག་ཡས་འབད་བརྩོན་གནང་གི་ཡོད་རེད། དེ་ཡིན་དུས་ག་ལ་ཡ་འོས་བསྡུ་ལ་ཡ་འོས་གཞིའི་ནང་ལ་བཞེངས་མཁན་འདི་ལ་ཡ་ཆོག་མཆན་ཞུ་དགོས་ཏེ། ཁྱེད་རང་གི་ཨ་ནི་ཁྱེད་རང་ལ་ངས་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་ང་འོས་བསྡུ་དྲིལ་བསྒྲགས་བྱེད་ཀྱི་ཡིན། ཆོག་མཆན་གནང་རོགས་གནང་ཟེར་ན་འདི་འགྲིག་གི་རེད་ཟེར་ན་བྱེད་རེད་བྱེད་དགོས་རེད། འདི་མེད་ན་ཨ་ནི་གང་བྱུང་མང་བྱུང་བྱས་པ་ཡིན་ན་རྒྱབ་སྐྱོར་གནང་གི་ཡོད་འགྲོ། སྤྱི་ཚོགས་ནང་ལ་ཟླ་གྲོགས་པོ་གྲོགས་བཟོ་ཡའི་ཆེད་དུ་ཡིན་འགྲོ། ག་རེ་དེ་འདྲའི་གནད་དོན་མང་པོ་ཅིག་བཀག་ཡའི་ཆེད་དུ་ལ་ཡ་ཨ་ནི་ཡ་བཀའ་འཁྲོལ་ཞུ་དགོས་ཀྱི་རེད། ད་ག་ནང་བཞིན་རྒྱབ་སྐྱོར་རག་པ་དེ་ཆོག་མཆན་རག་པ་དེ་གི་འགྲོ་སོང་ག་རེ་ཕྱིན་པ་དེ་ཨ་ནི་འགྲོ་སོང་ཨ་མ་འོས་གཞི་སྐྱེ་བོ་ད་ག་རང་གི་འགྲོ་སོང་ནང་ལ་བརྩི་དགོས་རེད་ད་ཟེར་བྱས་གནད་འགག་ཅིག་འདི་ཞུས་ཡོད་རེད། དེ་མིན་པ་ཡིན་ན་རྒྱབ་སྐྱོར་གནང་མཁན་ལ་ཡ་འགྲོ་སོང་ཁག་ཁག་ཅིག་འོས་གཞི་ལ་བཞེངས་མཁན་ལ་འགྲོ་སོང་ཁག་ཁག་ཅིག་བཟོས་པ་ཡིན་ན་ཨ་ནི་ཏག་ཏག་ཁྱོན་ནས་བསྡད་ཐུབ་ཀྱི་ཡོད་མ་རེད། འདི་འདྲའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་དོན་ཚན་དགུ་པའི་དེ་ནང་གསེས་དགུ་པ་དེ་ནང་ལོགས་ལ་མར་གནང་དགོས་ཅིག་འདི་རེད། ད་ག་ནང་བཞིན་དྲིལ་བསྒྲགས་བྱས་པ་ཡིན་ན་ཁྲིམས་མཐུན་གྱི་ཐོག་ནས་རེད་བ། སོ་སོ་གནས་ཡུལ་རྒྱལ་ཁབ་ཅིག་ལ་ཡོད་པའི་གི་དེ་གི་ཁྲིམས་དེ་དགོངས་པ་གཙོ་བོ་ལ་བཞེས་བྱས་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ཡང་དྲིལ་བསྒྲགས། ད་ག་ནང་བཞིན་དྲིལ་བསྒྲགས་བྱེད་པ་ལ་ཡ་དཔེར་ན་པར་རིས་རྒྱག་གི་རེད། གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱེད་ཀྱི་རེད། ག་འདྲས་ཅིག་བྱེད་ཀྱི་ཡོད་པ་ན་འདི་བྱེད་མཁན་དང་། རེད་བ། བྱེད་མཁན་དང་ད་ག་ནང་བཞིན་ཨ་ནི་པར་ཁང་འདི་ཚོ་གི་མིང་བྱང་འདི་ཚོ་གསལ་པོ་ཅིག་བཀོད་དགོས་ད། འདི་མིན་པ་ཡིན་ན་ཡང་ཡིག་འཁྱམ་ཟེར་གྱི་ཡོད་པ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱས་ཙང་ཟླ་གྲོགས་བུ་གྲོགས་བཟོ་ཡས་ཀྱི་འོ་འདི་གནད་དོན་འདི་འདྲས་ཆགས་འདི་འདྲས་མ་ཡོང་བའི་ཆེད་དུ་ལ་བཀག་ཡས་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཆོག་མཆན་ཞུས་བྱས་དངོས་སུ་ཐོན་དགོས་ཀྱི་རེད་བ། འོ་འདི་འདྲས་ཀྱི་གནད་འགག་ཐོག་ནས་མ་ལེའུ་འདི་ཚོའི་ནང་ལོགས་ལ་མ་གཏན་འབེབས་འདི་འདུག་བྱས་བྱས་ད་བར་ལམ་དུས་ཚོད་ཆ་ནས་ང་ཆ་ཚང་འདི་འགྲེལ་བཤད་ཞུ་དགོས་ཆགས་ཀྱི་མི་འདུག་སྟེ། དེ་ང་ཚོས་ཀྱིས་མ་གཏན་འབེབས་ཅིག་ཞུས་བསྡད་ཡོད་རེད། དོན་ཚན་དགུ་ཙམ་ཅིག་མ་གཏན་འབེབས་ཞུས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་སྐལ་ལྡན་ནོར་བུ་ལགས་མེན་པཊ་གི་ས་གནས་འགོ་འཛིན་རེད་ཤག་ལ། ངེད་ཀྱི་དྲི་བ་འདི་རྒྱ་གར་ལྟ་བུ་མཚོན་ན་འོས་བསྡུ་ཆེན་མོའི་སྐབས་འོས་མི་སུ་དང་སུས་འོས་གྲངས་ཇི་ཐོབ་བརྙན་འཕྲིན་ནང་སྐབས་འཕྲལ་སོ་སོར་གསལ་བསྒྲགས་གནང་སྲོལ་ཡོད་ན། ང་རང་ཚོ་དེ་འདྲ་བའི་འགྲོ་སྟངས་ག་འདྲ་ཞིག་ཡོད་རེད་ཟེར་ཞུ་བ་ཡིན། ད་དེ་ད་ལྟ་ཁྱེད་རང་གི་རྒྱ་གར་ལ་དཔེ་མཚོན་འདྲ་བོ་དྲངས་རེད་བ། ད་དེ་རྒྱ་གར་ནང་བཞིན་གྱི་ང་ཚོ་མཐུན་རྐྱེན་འཛོམས་པོ་ཅིག་ད་ཡོད་མ་རེད་བ། ད་དེ་ཚང་མས་མཁྱེན་གསལ་རེད། ང་ཚོ་ཅིག་འོས་ག་འདྲ་ཅིག་ཡིན་ན་སྔོན་འགྲོ་དངོས་གཞི་ག་འདྲ་ཅིག་ཡིན་ན་ལམ་སང་ཨ་ནི་ཅིག་བརྙན་འཕྲིན་གྱི་ནང་ནས་ལམ་སང་གསལ་བསྒྲགས་ཅིག་ཆོག་ཆོག་གི་མཐུན་རྐྱེན་ཅིག་དང་དེ་འདྲ་གི་ཅིག་ད་ཕལ་ཆེར་དབང་ཚད་འདི་ཡོད་མ་རེད། རེད། ད་ཡིན་ན་ཡང་ད་ང་ཚོ་གི་ངོས་ནས་ཅིག་ད་དེ་དང་ཆ་འདྲ་བོ་ཞིག་ཟེར་ན་འགྲིག་གི་མེད་འགྲོ། དེ་དང་ཆ་འདྲ་བོ་ཞིག་ག་རེ་ཡོད་རེད་ལབ་ཡིན་ན། ས་གནས་སོ་སོ་ནས་འོས་བསྡུ་ཅིག་ཡོང་བའི་སྐབས་དེ་ལ་འོས་ཐོབ་ཀྱི་ནི་ཁོ་རང་ལ་འོས་གཞི་དེ་ལ་འོས་ཐོབ་ག་ཚོད་ཅིག་བྱུང་བ་ཡིན་ན་ཆུ་ཚོད་24ནང་ལ་ཡིན་གཅིག་མིན་གཅིག་ཆུ་ཚོད་24ནས་ཕར་མ་འགྱངས་བྱས་ནས་ཡིན་གཅིག་མིན་གཅིག་ནས་གསལ་བསྒྲགས་བྱེད་དགོས་ཟེར་ཡ་ཅིག་ཡོད་རེད། དེ་བྱས་ཙང་ཕལ་ཆེར་དེ་རྒྱ་གར་གྱི་སྐབས་དེ་སྐབས་དེ་ལ་གསལ་བསྒྲགས་བྱེད་ཡ་དང་ང་ཚོ་ཆུ་ཚོད་24ཟིག་འདི་ག་ད་དེ་གི་ཅིག་བྱེད་སྟངས་རེ་ཕལ་ཆེར་ཕྱོགས་མཚུངས་ཟིག་མི་འགྲོ་བསམ་གི་འདུག་ལགས་སོ། ད་འདི་ནས་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་པད་མ་ཚེ་རིང་ལགས། ངེད་ཀྱི་དྲི་བ་ལྟེ་བ་དེ་འདི་ཡིན། ད་ལྟ་ཁོང་འགན་འཛིན་མཆོག་གིས་གསུངས་སོང་། དོན་ཚན་དགུ་ཅན་གྱི་ལམ་སྟོན་ཡིག་ཆ་ནང་གི་དོན་ཚན་དང་པོ་དེའི་ནང་ལོགས་ལ་ཅིག་འགྲོ་གྲོན་གཏོང་རྒྱུའི་ཨ་ནི་དངུལ་འབོར་ཁྲིམས་མཐུན་ཡིན་དགོས་ཀྱི་རེད་གསུངས་སོང་། འདི་ཅིག་ཁྲིམས་མཐུན་ཡིན་པ་ང་ཚོས་ཅིག་ག་འདྲ་ཅིག་བྱས་ངོས་འཛིན་གནང་དགོས་རེད། འདི་ཅིག་སྟངས་འཛིན་འདི་ག་འདྲ་བཏང་གནང་གི་རེད། འདི་དྲི་བ་ཞེ་དྲག་ཡག་པོ་འདུག་འདི་ང་ཚོའི་འདི་ནང་ལོགས་ལ་ཡ་རྒྱས་བཤད་ག་གེ་ཡོད་མ་རེད། ད་ལྟའི་ཆ་ལ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་འདི་ད་གནད་དོན་འདི་ད་ལོ་ང་ཚོ་གསར་པ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ཨ་ནི་དེ་དཔེར་ན་སོ་སོ་གནས་ཡུལ་རྒྱལ་ཁབ་དང་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་འདི་གས་འདི་ཡ་གང་ལྟར་རྩིས་ཁྲ་འདི་གས་འདི་སྤུས་དག་པོ་ཡོང་དགོས་ཡ། འདི་གས་བྱུང་སོང་གི་རྩིས་ཁྲ་ཆ་ཚང་ཨ་ནི་དངུལ་ཁང་གི་བརྒྱུད་བྱས་ཡོང་དགོས་ཀྱི་ཡོད་པ། དེ་དེ་བཞིན་གྱི་ཨ་ནི་འདི་གས་འདི་ཆ་ཚང་རྩིས་ཞིབ་པའི་གི་དག་མཆན་འཁོད་པ་བྱས་བྱས་རྩིས་ཕུལ་དགོས་ཀྱི་ཡོད་རེད། ཡིན་ན་ང་ཚོའི་འདི་ན་ཡ་འདི་འདྲའི་གི་ག་རེ་ཟེར་དགོས་རེད་ཅིག་ལམ་ཁ་དང་མ་སོང་ན་བྱེད་དགོས་རེད་ཟེར་བྱས་བསྟན་ཡོད་མ་རེད། འདི་ག་རེ་རེད་ཟེར་ན་ཐུབ་དང་མ་ཐུབ་སྣ་རིག་སྤོ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་འདི་ད་ལྟ་དཔེར་ན་མང་ཚོགས་ལ་ཡ་ད་གང་ལྟར་འདི་གས་འདི་ཨ་ནི་འོས་བསྡུ་གི་འགྲོ་སྟངས་ཀྱི་ཐོག་ནས་ཡ་འགྲོ་སོང་རེད། འདི་གས་འདི་ཕྱི་གསལ་ནང་གསལ་བཟོ་དགོས་ཀྱི་ཡོད་པའི་གི་འདི་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ད་ཟེར་བྱས་མང་ཚོགས་ལ་ཡ་ད་གོ་རྟོགས་སྤེལ་གྱི་ཡོད་པ་ཅིག་དེ་འདྲས་ཡིན་པ་སོང་ཙང་འདི་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། རྩིས་ཁྲ་འདི་གས་འདི་རྒྱུན་ལྡན་གྱི་ང་རང་ཚོ་གི་ཨ་ནི་རྩིས་ཞིབ་ཀྱི་ཨ་ནི་རྩིས་ཞིབ་བྱེད་པའི་སྐབས་ལ་ཡ་རྩིས་ཁྲ་འཕེར་ངེས་ཀྱི་རྒྱབ་ལྗོངས་ད་གང་ལྟར་འཛིན་དང་རེད་པ། དཔེར་ན་འདི་གས་འདི་ཆ་ཚང་ཅིག་དུས་རྒྱུན་རྩིས་ཞིབ་པའི་གི་ཨ་ནི་རྩིས་ཞིབ་བྱེད་སྟངས་ཀྱི་འདི་ནང་བཞིན་ཅིག་བྱས་ཡ་ས་གནས་འོས་བསྡུ་འགན་འཛིན་རྣམ་པ་ཚོ་ལས་ཁུངས་ལ་ཡ་ཕུལ་དགོས་རེད་ཟེར་བྱས་འདི་ལམ་སྟོན་གནང་ཡོད་རེད། ད་ག་ནང་བཞིན་ས་གནས་འོས་བསྡུ་འགན་འཛིན་ལས་ཁུངས་ཐོག་ནས་ཡ་ག་རེ་ཞིབ་འཇུག་གནང་གི་རེད་ཟེར་ན་དེ་གས་དེ་ཏག་ཏག་འདུག་མི་འདུག་འདི་ཐུགས་ཞིབ་གནང་གི་རེད། འདི་དེ་གམ་ཚོ་ཅིག་མ་གཏོགས་པས་ད་ལྟའི་ཆ་ལ་ཡང་ད་ཅི་ཞུས་པ་ནང་བཞིན་ཁོ་ཡང་སེ་ཡང་སེ་ལྡབ་སྐྱོར་ཆགས་ཀྱི་འདུག་སྟེ། ད་ལྟའི་ཆ་ལ་ཡང་དེ་རིམ་པ་དང་མ་སོང་ན་གོམ་པ་དང་པོ་རྒྱག་གི་ཡོད་དུས་ག་ལ་ཡ། ཨ་ནི་ཡང་གནས་ཡུལ་རྒྱལ་ཁབ་རེད། སྤྱི་བཏང་འཛམ་བུ་གླིང་གཞན་པ་དང་བསྟུན་བྱས་སྤྱི་བཏང་ཅིག་ང་ཚོ་ཡང་འགྲོ་ཐུབ་ཀྱི་ཡོད་རེད་ཟེར་ན་འགྲོ་ཐུབ་ཡས་ཞེ་དྲག་ཁག་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དཔེར་ན་ཉེས་ཆད་འདི་ཚོ་ཡིན་པ་ཡིན་ན་རིམ་པ་ཚན་པ་ཅིག་སོ་སོ་ལ་དཔག་པའི་གི་འདི་མ་གཏོགས་ཨ་ནི་ང་རང་ཚོ་ལས་གལ་སྲིད་ཉེས་པ་དེ་མ་འཁེལ་བ་ན་ག་རེ་བྱེད་མཁན་ཟེར་དྲི་བ་སླེབས་པ་ཡིན་ན་ཨ་ནི་བྱེད་སྟངས་ཡས་དེ་ཡོད་མ་རེད། ང་རང་ཚོ་རྒྱལ་ཁབ་གཅིག་གི་འོག་ལ་ཡ་བཙན་བྱོལ་བ་བྱས་བྱས་བསྡད་ཡོད་དུས། བྱས་ཙང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་གང་ལྟར་གང་ཐུབ་ཐུབ་དེ་ང་ཚོའི་གི་འོས་གཞི་ལ་བཞེངས་མཁན་ཡིན་པ་ཡིན་ན་ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཡིན་པ་དེ་གས་དེ་ལས་ཆ་ཚང་ཡིད་ཆེས་ཞུ་དགོས་རེད། ད་ཅི་ད་ཁོ་ཡང་སེ་ཡང་སེ་ཆགས་ཀྱི་འདུག་ང་ཚོའི་སྤྱི་ཚོགས་ལ་དེ་འདྲའི་གི་ཨ་ནི་ ག་རེ་ཟེར་དགོས་རེད། ཚབས་ཆེན་པོ་དང་དེ་འདྲས་ཀྱི་འདི་ཡོད་མ་རེད། ད་དེ་འདྲས་དེ་ང་ཚོ་ཡ་ད་ཨེ་འདྲས་ཡོད་རེད་ད་ཞེས་བྱས་མང་ཚོགས་ལ་གོ་རྟོགས་སྤེལ་ཡས་ཀྱི་ལམ་ཁ་ཅིག་ད་ཨེ་ནི་དེ་གས་དེ་ཡིན་པ་ཡིན་ན་ཁོ་ཕྱི་གསལ་ནང་གསལ་ཡོང་ཡས་ལ་ཡ་ལམ་སྟོན་འདུག་ཞེས་བྱས་ཞུས་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་བསྟན་འཛིན་འཆི་མེད་ལགས། ད་ལྟ་འོས་མི་སོ་སོས་ཨ་ནི་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་བྱུང་སོང་རྩིས་ཁྲ་ཁག་དངོས་གཞིའི་འོས་བསྡུ་གསལ་བསྒྲགས་མ་ཟིན་གོང་ལ། གྲུབ་འབྲས་གསལ་བསྒྲགས་མ་ཟིན་གོང་ལ་ཡ་ཨ་ནི་འོས་མི་སོ་སོའི་ས་གནས་ཡོང་ཁུངས་ས་གནས་ཀྱི་འོས་བསྡུ་ལས་ཁང་ལ་ཡ་ཕུལ་དགོས་ཀྱི་ཡོད། དེ་འདྲ་ཞིག་གསལ་བཞག་གལ་སྲིད་ད་འདི་རྩིས་ཁྲ་ཁག་དུས་ཐོག་ལ་ཕུལ་མ་ཐུབ་པ་ཡིན་ན་ཨ་ནི་ག་རེ་གནང་རྩིས་ཡོད་ན། དེ་ད་ལྟ་གོང་དུ་ངས་འགྲེལ་བཤད་ཞུས་པ་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྩིས་ཁྲ་དེ་གས་དེ་ཨ་ནི་གང་ལྟར་ག་ཡོད་པ་དེ་གས་དེ་རྒྱུན་ལྡན་རྩིས་ཞིབ་ལ་ཡ་རྩིས་ཞིབ་བྱེད་པའི་སྐབས་ལ་ཡ་ག་འདྲས་སེ་ཕུལ་དགོས་ཡོད་རེད་བ། ད་གང་ལྟར་དོན་དག་རྒྱབ་ལྗོངས་དང་བཅས་དོན་དག་རྒྱབ་ལྗོངས་ལ་ཡ་ག་རེ་ག་རེ་དགོས་ཀྱི་ཡོད་རེད། དེ་ཆ་ཚང་དགོས་ཀྱི་ཡོད་རེད། དེ་ཆ་ཚང་བྱས་བྱས་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ལ་ཡ་ཕུལ་དགོས་ཀྱི་ཡོད་པ་ཅིག་ལམ་སྟོན་ནང་ལ་གསལ་བསྡད་རེད། ད་ད་ལྟ་དྲི་བ་འདི་ནང་ལ་གལ་སྲིད་འདི་མ་ཕུལ་ཡིན་ན་ག་རེ་གནང་གི་རེད་ཟེར་དྲི་བ། ད་ཕྱིན་ཀ་ངས་ཞུས་ཡིན་པ་དྲི་བ་དེ་འདྲ་སླེབས་ཀྱི་རེད། དེ་ཡིན་དུས་ག་ལ་དེ་ང་ཚོས་ག་རེ་གཏན་འབེབས་ཞུ་དགོས་རེད། ད་དཔེར་ན་འདི་ལ་ཉེས་པ་ཅིག་བཏང་དགོས་ཀྱི་རེད་བ། དཔེར་ན། དེ་འདྲའི་ཅིག་ལ་ཡ་ཉེས་པ་ཅིག་བཏང་དགོས་དུས་ག་ལ་ཡ་ནི། ཁ་སི་ད་དེ་ལས་སླ་པོ་ཞེ་པོ་ཅིག་ར་ཕུལ་ཡས་དེ་ད་དེ་གས་དེ་ཡ་བརྩི་སྲུང་མ་བྱས་པ་ཡིན་པ་ཡིན་ན་ཨ་ནི་འོས་གཞི་སྐྱེ་བོ་དེ་གིས་ཁོ་རང་ལ་ཡ་སྤྱི་ཡོངས་ཀྱི་བརྒྱ་ཆ་ད་འོས་ཤོག་ག་ཚོད་ཐོབ་པ་ཅིག་དགོས་རེད་བ། ཐོབ་པ་དེ་ནི་བརྒྱ་ཆ་10ཅིག་མར་བཅག་གི་ཡིན་ཟེར་ཅིག་ཞུས་ཡོད་ད། ད་དེ་བརྒྱ་ཆ་10ཅིག་མར་བཅག་ཡོད་ན་ཕངས་པོ་ཞེ་པོ་ཅིག་རེད་བ། ད་དེ་ལ་དཔག་པའི་རྩིས་ཁྲ་དེ་གས་དེ་ཡ་ཕུལ་ཡས་ད་དེ་གས་དེ་ལ་དཀའ་ངལ་ཡོད་མདོག་ཁ་པོ་མ་རེད་བ། དཔེར་ན་དེ་འདྲས་ཀྱི་རྒྱུ་མཚན་ཐོག་བྱས་སྤྱི་ཡོངས་ཀྱི་ཐོག་ནས་ཡ་བརྒྱ་ཆ་10ཅིག་མར་འོས་ཐོབ་ཁོ་རང་ལ་གང་ཡོད་པ་དེ་ནི་བརྒྱ་ཆ་10ཅིག་མར་བཅག་གི་ཡོད་ཅེས་གཏན་འབེབས་ཞུས་ཡོད་རེད། འདི་གསལ་བསྒྲགས་ཁ་ཕྱིན་བསྡད་པ་ཅིག་རེད། ལགས། རྩིས་ཞིབ་ཀྱི་ད་ག་རེ་ཟེར་དགོས་རེད། ད་ད་ལྟ་བྱུང་སོང་གི་རྩིས་ཁྲ་བརྗོད་རོགས། ད་འདི་ཡང་འོས་བསྡུ་ལས་ཁང་ལ་ཕུལ་རྒྱུ་འདི་ད་མང་ཚོགས་ལ་ཡང་འདི་ལ་ཅིག་ག་ཟེར་དགོས་རེད། ལྟ་ཡ་ད་འདི་འདྲས་ཀྱི་གོ་སྐབས་འོས་བསྡུ་ལས་ཁང་ནས་འདི་འདྲས་གནང་གི་རེད། ད་འདི་ད་ལྟའི་ཆ་ལ་ཡང་གལ་ཡོད་མ་རེད། མང་ཚོགས་ནས་ང་འདི་ལྟ་དགོས་ཀྱི་འདུག་འདི་བྱེད་དགོས་འདུག་ཁོ་རང་གི་རྩིས་ཁྲ་འདི་ཡར་ཕུལ་བ་འདི་ཏག་ཏག་ཡིན་མདོག་ཁ་པོ་མ་རེད། ཁོ་རང་ཉོག་ཉོག་ཐེག་ཐེག་ཅིག་བྱས་ཡོད་རེད། འདི་ནང་ལ་ཡ་འདི་བཙུགས་འདུག་མི་འདུག་ང་ཚོ་ལྟ་དགོས་ཡོད་ཟེར་ལབ་པ་ཡིན་པ་ཡིན་ན། འདི་ལྟ་མི་ཆོག་པའི་ལམ་ཁ་དེ་བཀག་གི་མ་རེད། འདི་ས་གནས་འོས་བསྡུ་ལས་ཁུངས་ལ་ཡ་ཕུལ་ཡོད་དུས་ས་གནས་འོས་བསྡུ་ལས་ཁུངས་འདི་ཐུགས་ཞིབ་གནང་ཆོག་གི་རེད། ཡིན་པ་ཡིན་ན་མང་ཚོགས་ནས་ཡ་འདི་སོ་སོ་གི་འདི་ཕ་ནས་ག་རེ་ཟེར་ཕ་ག་སྐྱོན་ཅིག་བཙུགས་པ་བྱས་པ་ལ་ཡ་དོན་དག་དཔང་རྟགས་དང་བཅས་པ་ཆ་ཚང་དགོས་ཀྱི་རེད་མ་གཏོགས་པའི་འདི་འདྲའི་གལ་མེད་པ་ཅིག་ལས་ཅིག་དོགས་པ་ཡོད་ང་ལྟ་གི་ཟེར་ལབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད་ཟེར་བྱས་འདི་ངས་གསལ་པོ་ཅིག་འགྲེལ་བཤད་ཞུ་གི་རེད། སོ་སོ་ཁུངས་སྐྱེལ་དག་སྐྱེལ་དང་དེ་འདྲས་ཡོད་ན་ང་ལ་དེ་འདྲས་ཅིག་ཡོད། ཨ་ནི་ཁོ་རང་གི་རྩིས་ཁྲ་སྤྲད་པ་དེ་གས་དེ་ཏག་ཏག་རེད་དམ་མེད་དམ་ལྟ་བཅུག་རོགས་བྱེད་ཟེར་ལབ་པ་ཡིན་ན་འདི་རྒྱུ་མཚན་བསྟན་ཡོད་རེད། ཁོ་འདྲས་གང་ཡང་མེད་པ་ཅིག་ཚོད་ཚོད་ཚོད་ལ་ཡ་ཨ་ནི་ང་ཅིག་ལྟ་དགོས་ཡོད་ཅིག་བྱེད་དགོས་ཡོད་ཟེར་ལབ་པ་ཡིན་ན་འདི་སྒྲིག་འཛུགས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མ་རེད་ཟེར་བྱས་ངས་འདི་འདྲས་ཞུས་པ་ཡིན་ན་ཕལ་ཆེར་མ་འགྲིག་པ་མི་འདུག་བསམ་གྱི་འདུག་ད་འདི་ནས་ད་ལྟ་འོས་བསྡུ་གི་ད་ལྟ་སྤྱི་འཐུས་ཀྱི་འོས་ཤོག་འཕེན་ཡ་འདི་ད་སྒྲིག་གཞི་དང་འབྲེལ་བའི་ཐོག་ནས་ད་དྲི་བ་ཅིག་ཞུ་ཡ་ལ། ད་རྒྱ་བལ་འབྲུག་གསུམ་ན་ཡོད་པའི་གི་ད་འོས་འཕེན་པ་ཅིག་གིས་ད་ལྟ་ཕྱི་རྒྱལ་ལ་ཡོད་པའི་གི་སྤྱི་འཐུས་རྣམ་པ་ཚོ་ད་ཅིག་ད་འོས་ཤོག་ལངས་ཡ་འདི་ལ་ཡ་འོས་འཕེན་ཆོག་གི་རེད་ཆོག་གི་མ་རེད། རྒྱ་བལ་འབྲུག་གསུམ་ན་ཡོད་པའི་འོས་འཕེན་པ་སོ་སོ་ཆོལ་ཁ་ཆོས་བརྒྱུད་དེའི་ཁོངས་ལ་ཡོད་པའི་མིང་གཞུང་དེབ་སྐྱེལ་གནང་གི་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་ཡོད་པའི་རྣམ་པ་ཚོ་གིས་ཨ་ནི་ཕ་གིའི་རང་ནས་དེ་ཆོལ་ཁ་ཆོས་བརྒྱུད་དབྱེར་མེད་ཐོག་ནས་མིང་གཞུང་དེབ་སྐྱེལ་གནང་དགོས་པ་རེད། ཙང་ཨ་ནི་དེའི་ཆ་ལ་ཨ་ནི་ཁོ་ཆོག་གི་མ་རེད་ཞུ་ཡ་ཡིན། དེ་ད་ཡིན་ནའི་སྲིད་སྐྱོང་གི་དེ་ས་གནས་ཁོ་རང་ག་པར་ཕེབས་ཀྱི་ཡིན་ནའི་རང་བཙན་ལག་དེབ་དེ་བསྣམས་ཡོད་ན་ཨ་ནི་དེ་ལའང་ཁོ་རང་ཆ་རྐྱེན་ཚང་མ་ཚང་ཡོད་ན་ཁོ་བླུག་ཆོག་གི་རེད་དེ་ཞུ་ཡ་ཡིན། རྒྱ་བལ་འབྲུག་གསུམ་ནང་ལ་ཡོད་པ་དེ་ཆོལ་ཁ་ཆོས་ལུགས་ཐོབ་ཁུངས་འདི་གཞི་བཟུང་གི་མིང་གཞུང་དེབ་འགོད་བྱས་བྱས་འདི་ཆགས་བསྡད་པ་འདི། ཕྱི་རྒྱལ་འདི་ཡང་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་འདིའི་བར་ལ་ཁྱད་པར་དེ་ཡོད་རེད། འདི་སོང་ཙང་འདི་ནས་ཕ་གི་གི་ནང་ལ་ཡོད་བསྡད་པའི་གི་སྤྱི་འཐུས་གཅིག་གིས་རྒྱ་གར་གི་གཅིག་གི་འོས་གཞི་ནང་ལ་བླུགས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་གསལ་པོ་གསལ་རྐྱང་རེད། ཨ་ནི་ཁོང་ད་ལྟ་འདི་ནས་འགྲེལ་བཤད་གནང་བ་ནང་བཞིན་གྱི་སྲིད་སྐྱོང་ལ་ཡང་ཁོ་ཁྱད་པར་གང་ཡང་ཡོད་མ་རེད། ལགས་སོ། ད་འདི་གསལ་པོ་ཆགས་སོང་བསམ་གྱི་འདུག་ད་འདི་ནས་ད་ལྟ་དྲི་བ་གནང་མཁན་ཐུབ་བསྟན་ཚེ་རིང་ལགས། ང་དེ་ཚོ་དང་ཀྲུའུ་ཀྲིང་གི་འོས་བསྡུ་འགན་འཛིན་པའི་ཆ་ནས་དྲི་བ་ཞུ་བ་ཅིག་ཞུ་ཡ་ཡིན། དྲི་བ་འདི་ད་ང་ཚོའི་འོས་བསྡུ་ཆེན་མོ་སྐབས་སུ་ལ་ཡ་ང་རང་ཚོའི་ཡིག་རྨོངས་དང་ནི་ཅིག་དབང་པོ་སྐྱོན་ཅན་རིགས་ལ་ཡ་དམིགས་བསལ་གྱི་ནི་ང་ཅིག་མཐུན་རྐྱེན་འདྲ་ཅིག་ག་རེ་ཡོད་རེད་ཞུ་འོ་སོང་། ཨོ་ད་དེ་ཞེ་དྲག་གནད་འགག་རེད་ཤག་ང་རང་ཚོའི་ད་ལྟ་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ། དབང་པོ་སྐྱོན་ཅན་དང་ཡིག་རྨོངས་ལ་ཡང་མཐུན་འགྱུར་བྱ་བསྡད་པ་ཅིག་རེད། འདི་ཨ་ནི་སྔོན་འགྲོའི་འོས་གཞིའི་སྐབས་ལ་ ཡིག་རྨོངས་པ་དང་དབང་པོ་སྐྱོན་ཅན་ཡིན་ན། ཨ་ནི་སོ་སོ་གི་འདོད་པ་ཡོད་པའི་གི་ད་གློག་བརྙན་ག་ཚད་ཉན་ཡ་ད་རེད་བ། འདོད་པ་ཡོད་པ་ཅིག་ཨ་ནི་འོས་བསྡུ་སྤྱིལ་བུ་ནང་ལོགས་ལ་ཡ་ཁྲིད་བྱས། ཨ་ནི་སོ་སོའི་འདོད་པ་ཡོད་པ་ག་རེ་ད་མིང་ག་རེ་བཤད་རྒྱུ་ཡོད་ན་རེད་བ། དཔེར་ན་འདི་བཤད་བྱས། ཨ་ནི་འདི་གཞིར་བཟུང་ཨ་ནི་ཁོ་རང་གིས་བྲིས་དགོས་ཀྱི་ཡོད་རེད། ད་གང་ལྟར། ད་ད་ག་ནང་བཞིན་དངོས་གཞིའི་འོས་བསྡུ་སྐབས་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། འདི་ཡིག་རྨོངས་པ་གིས་རོགས་པ་ཁྲིད་དགོས་ཡ་གལ་ཆགས་ཀྱི་མ་རེད། ད་ལག་པ་གཉིས་མེད་པ་ཟེར་རེད་བ། ད་རྟགས་རྒྱག་དགོས་ཀྱི་ཡོད་པའི་ཆེད་ནས་ལག་པ་གཉིས་མེད་པ། ད་གལ་སྲིད་མིག་ཞར་བ། མིག་གཉིས་ཀ་ཞར་བ་འདྲ་ཅིག་ཡིན་པ་ཡིན་ན་ཁོ་མཐོང་ཡས་མེད་པ་སོང་ཙང་། འདི་གཉིས་གཉིས་བཟོ་འདྲ་པོ་ཅིག་ཡིན་ན་སྤྱིལ་བུའི་ནང་ལོགས་ལ་ཡ་སོ་སོའི་རོགས་པ་ཅིག་ཁྲིད་རེད་བ། ཨ་ནི་ཁྲིད་པའི་རོགས་པ་ཁྲིད་བྱས། ཨ་ནི་ག་རེ་གསུང་དགོས་ཀྱི་ཡོད་ན། རྟགས་ག་པར་རྒྱབ་ཟེར་གྱི་ཡོད་ན་འདི་སྐྱོན་ཡ་རེད། དེ་སྔོན་འགྲོའི་སྐབས་ལ་ཡ་ད་གང་ཅག་བྲིས་ཟེར་ར་དེ་ཕ་ག་བྲིས་ཀྱི་ཡོད་དང་མེད་ཟེར་ཡ། ང་རང་ཚོ་སྤྱི་ཚོགས་ནང་ལོགས་ཡང་དེ་ཡོད་རེད། དེ་སྔ་སྔོན་མ་འདྲ་བ་ཡིན་པ་ཡིན་ན། ཡང་ཕ་ག་ཁོས་ཏག་ཏག་བྲིས་ཀྱི་འདུག་མི་འདུག་ལྟ་མཁན་ཡང་བསྐྱར་ཅིག་བཏང་དགོས་མ་རེད་པས་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཡོད་རེད། ད་དེ་སོ་སོ་གི་ཡིད་ཆེས་ཡོད་པ་ཅིག་ཁྲིད་བྱས་ཡོད་ན་ད་ག་རང་ཡིད་ཆེས་གནང་རྒྱུ་རེད་མ་གཏོགས། དེ་ལ་ཡང་ཅིག་དོགས་པ་རྣམ་རྟོག་གཞན་པ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་ད་ག་ནང་བཞིན་ཡང་ཁྱིམ་ཚང་སོ་སོ་ནང་ལ་ཡང་དབང་པོ་སྐྱོན་ཅན་ཡོད་པ་ཡིན་ན། ཨ་ནི་ཡང་ཁྱིམ་ཚང་དེའི་ནང་ལོགས་ནས་ཨ་ནི་རོགས་པ་ཁྲིད་པ་ལས་འདི་ལ་གཅིག་གཉིས་ཁྲིད་ག་རེ་ཁྲིད་ཀྱི་ཡོད་ན་ཁོ་ལ་སྐྱོན་ཡོད་མ་རེད། ཡིན་ན་འདི་འདྲའི་རོགས་པ་བྱེད་མཁན་གཅིག་འདི་གིས་ཨ་ནི་ཡང་བསྐྱར་གཉིས་པ་གཅིག་ལ་ཡང་རོགས་པ་བྱེད་ན་འགྲིག་གི་མ་རེད་ཟེར་འདི་གསུངས་པ་འདི་ཡང་དགོས་པ་རྒྱུ་མཚན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་མིན་པ་ཡིན་ན་ཕལ་ཆེར་འདི་ལ་ཡང་པེན་ཅིག་དང་གཅིག་ཁྱེར་ཅིག་བསྡད་མི་གཅིག་རེད་བ། ཨ་ནི་དབང་པོ་སྐྱོན་ཅན་དང་ཡིག་རྨོངས་ལ་རོགས་པ་བྱེད་མཁན་ཟེར་ཁོ་ཤ་སྟག་ཅིག་ཡར་བཏང་པ་ཡིན་ན། ཨ་ནི་ཁོས་ཡང་ག་རེ་བྲིས་བྲིས་འདྲ་བོ་ཆགས་ཡས་ཀྱི་ཉེན་ཁ་དེ་ཡོད་རེད། འདི་འདྲ་སོང་ཙང་ཁོ་རང་གིས་མི་གཅིག་ལ་ཡང་རོགས་པ་བྱས་ཚར་ན་ཚར་བ་རེད། ཡང་མི་གཞན་པ་གཅིག་གིས་ཡང་འདི་བཙལ་དགོས་ཀྱི་རེད་ཟེར་བྱས་སྒྲིག་གཞི་ནང་ལོགས་ལ་ཡང་མཐུན་འགྱུར་བྱ་སྟངས་འདི་འདྲ་ཅིག་ཡོད་རེད་ལགས། ད་འདི་ནས་ད་ལྟ་སྤྱི་འཐུས་ཡོང་ཁུངས་ནས་ད་ཆོལ་ཁ་རེ་ནས་ད་འོས་བསྡུ་བྱེད་ཀྱི་ད་སྤྱི་འཐུས་ཕོ་མོ་10་འདུག་སེ་བྱས་ཆོལ་ཁ་ལ་ཡ་འདུག་སེ་གདམ་དགོས་རེད་བ། འདིའི་ནང་ལ་ཡ་ཉུང་མཐའ་ལ་ཡ་བུད་མེད་གཉིས་ངེས་པར་དུ་དགོས་ཀྱི་ཡོད་རེད་ཞེས་སྒྲིག་གཞི་ནང་དུ་གསལ་འདུག་འདི་གཅིག་གི་འདི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་། ད་དེ་གལ་ཆེན་པོ་ཞིག་རེད། དེ་ང་རང་ལྟ་བུ་མཚོན་ན་དེ་དང་དེ་ལ་མང་པོ་ཞིག་འཁྲིག་བསྡད་ཡོད། ད་འོས་འཕེན་པ་ཅིག་གི་ངོས་ནས་ཆོལ་ཁ་སོ་སོ་གི་མི་10་དེ་ནི་འདི་གའི་གི་ནི་འབད་བརྩོན་དང་ནི་འདོད་པ་ཡོད་ཡིན་ན། དང་པོ་ནས་ནི་དེའི་ནང་དེ་ལ་ནི་བུད་མེད་གཉིས་ཡིན་གཅིག་མིན་གཅིག་ནི་ཚོགས་ཞུགས་བྱེད་དགོས་ཡས་དང་ཡིན་གཅིག་མིན་གཅིག་འདི་དགོས་ཀྱི་ཡོད་རེད། ད་གལ་སྲིད་མི་10་འདུག་གི་མེད་ཅིག་ནི་མི་བརྒྱད་བདུན་དེ་འདྲ་ཅིག་ནི་ཁོ་རང་གི་ནི་འཕེན་གྱི་ཡོད་ཡིན་ན། དེའི་ནང་དེ་ལ་ཡིན་གཅིག་མིན་གཅིག་ནི་བུད་མེད་གཉིས་དགོས་ཡས་ཀྱི་ནི་ངེས་པ་དམིགས་བསལ་ཡོད་མ་རེད། ད་དེ་དང་ཕྱོགས་མཚུངས་ཀྱི་ནི་མི་10་དང་མི་བརྒྱད་དང་དེ་ཆ་ཚང་ནི་བུད་མེད་ཡིན་ན་ཡང་། ད་དེ་ནང་དེ་ལ་བུ་གཉིས་དགོས་རེད་ཟེར་ཡས་ཀྱི་དེ་གི་ད་སྒྲིག་གཞི་དེ་མེད་དུས་ཙམ་པ་དེ་ཕལ་ཆེར་དགག་བྱ་མེད་ཡིན་ས་རེད། འདུག་ཞུ་ཡ་ཡིན། དྲི་བ་གནང་མཁན་བདུད་འདུལ་རྡོ་རྗེ་ལགས། གུས་པ་སྒང་ཏོག་ས་གནས་འོས་བསྡུ་འགན་འཛིན་ཆགས་ཀྱི་ཡོད། སྐུ་ངོ་རྣམ་པ་ཚོ་ངས་བཀའ་འདྲི་ཞུ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་རྒྱ་བལ་འབྲུག་གསུམ་ཕུད་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཀྱི་གྲངས་ཚད་དང་ཨ་ནི་འོས་བསྡུ་གནང་ཕྱོགས་སྐོར་ལ་ཨ་ནི་ཅིག་དེ་བཀའ་འདྲི་ཞུ་ཡས་ཡིན། ཕྱི་རྒྱལ་སྒང་ལ་རྒྱ་བལ་འབྲུག་གསུམ་ཕུད་པའི་ང་ཚོའི་ཕྱི་རྒྱལ་ཕྱིའི་རྒྱལ་ཁབ་ཁག་ལ་ཡ་ཡོད་བསྡད་པ་ཚོ་སྤྱི་འཐུས་གྲངས་འབོར་དེ་དེ་སྔ་ཡིན་ན་གྲངས་འབོར་བཞི་རེད། ད་ལོ་གྲངས་འབོར་གཅིག་འཕར་གནང་ཡོད་རེད། དེ་ཡིན་དུས་ག་ལ་ཡ་ནི་བཞི་དེ་དང་གཅིག་འཕར་བ་དེ་ག་འདྲས་རེད་ཟེར་ན། ལྷོ་བྱང་ཨ་མི་རི་ཀ་ལ་ཡ་སྤྱི་འཐུས་ནི་གཉིས་ཡོད་རེད། ཨ་ནི་ཡུ་རོབ་དང་ཨ་ཧྥི་རི་ཀ་ནང་ལ་ཡ་སྤྱི་འཐུས་གཉིས་ཡོད་རེད། ཨ་ནི་ད་བཞིན་དུ་བཀའ་མོལ་ཞུ་བ་ནང་བཞིན་དཔེར་ན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤ་ཡའི་རྒྱལ་ཁབ་དང་ཨོ་སི་ཀྲི་ཨེ་ཤི་ཡ་ཟེར། ཨོ་སི་ཀྲི་ལི་ཨེ་ཤི་ཡ་ཟེར། དེ་ལ་ཡ་ད་ལོ་ཨ་ནི་གཞི་ནས་སྤྱི་འཐུས་གཅིག་གི་ཞབས་བཀྱག་ཅིག་རག་བསྡད་པ་ཅིག་ཡོད་རེད། དེ་ཡིན་དུས་ག་ལ་ད་དེ་གས་དེ་ཨ་ནི་ཕ་ག་ཕྱི་རྒྱལ་ཕྱིའི་རྒྱལ་ཁབ་ལ་ཡོད། རྒྱ་བལ་འབྲུག་གསུམ་ཕུད་པའི་ཕྱིའི་རྒྱལ་ཁབ་ལ་ཡོད་པ་དེ་སྤྱི་འཐུས་ལྔ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་འཐུས་ལྔ་དེ་ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ཡ་འོས་ཤོག་བླུགས་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ད་ལོ་གང་ལྟར་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤ་ཡའི་རྒྱལ་ཁབ་དང་། ད་ག་ནང་བཞིན་ཨོ་སི་ཀྲི་ཨེ་ཤི་ཡ་ནང་ལ་ཡ་སྤྱི་འཐུས་གཅིག་གི་ཡ་ཞབས་བཀྱག་རག་པ་དེ་དེ་གསར་པ་ཆགས་བསྡད་ཡོད་རེད། ནི་འདི་ད་གང་ལྟར་བོད་མི་ཡོངས་སྤྱི་ཡོངས་ལ་ཡ་ད་གང་ལྟར་སྤྱི་འཐུས་ཀྱི་འོས་བསྡུ་གི་ཐོབ་ཐང་དེ་རག་བསྡད་པ་ཅིག་གསར་པ་ཆགས་བསྡད་ཡོད་རེད། དེ་སྔ་ཡིན་པ་ཡིན་ན་ཡ་སྲིད་སྐྱོང་གི་འོས་བསྡུ་སྲིད་སྐྱོང་ས་ད་བཀའ་བློན་ཁྲི་པ་རེད་བ། དཔེར་ན་འོ་དེའི་འོས་ཤོག་དེ་བསྡུ་གནང་གི་ཡོད་རེད། དེ་སྤྱི་འཐུས་ཀྱི་དེ་ཐོབ་ཐང་དེ་ཡོད་མ་རེད། ད་ད་ལོ་འདུག་སེ་གསར་པ་ཆགས་ཙང་ཨ་ནི་བསྡོམས་པས་སྤྱི་འཐུས་ལྔ་འདུག་སེ་ཆགས་བསྡད་ཡོད་རེད་ཅེས་ཅིག་ཞུ་ཡས་ཡིན། འདི་དྲི་བ་གནང་མཁན་བསྟན་འཛིན་ཚེ་དཔག་ལགས། དེ་ལར་ས་གནས་འོས་བསྡུ་འགན་འཛིན་བསྟན་འཛིན་ཚེ་དཔག་ལགས། ང་དྲི་བ་གཉིས་ཡོད། དང་པོ་དེ། རྒྱ་གར་ནང་མཐོ་རིམ་སློབ་གྲྭ་ནང་ལ་ཡོད་པའི་ཨ་ནི་གཞོན་སྐྱེས་ཕོ་མོ་རྣམ་པ་དང་ཨ་ནི་བར་སྐོར་གྱི་ཚོང་རྒྱག་མཁན་གྱི་ཨ་ནི་ རྒྱ་གར་ས་གནས་ཁག་མང་པོ་ཅིག་ལ་བོད་མི་མང་པོ་ཅིག་ཡོད་རེད། འོས་བསྡུའི་དུས་ཚོད་དེ་ཨ་ནི་ཚོང་རྒྱག་པའི་དུས་ཚོད་དུ་འཁེལ་འགྲོ་གི་འདུག་ཨ་ནི་ས་གནས་དེ་ལ་དབུས་འོས་བསྡུ་ལྷན་ཁང་ནས་མཐུན་རྐྱེན་ག་རེ་ག་རེ་སྦྱར་གནང་གི་ཡོད་ན། དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ། ད་ལྟ་ང་ཚོ་སྐབས་16པའི་བོད་མི་མང་སྤྱི་འཐུས་དང་སྐབས་གཉིས་པའི་གི་སྲིད་སྐྱོང་གི་འོས་མི་གནང་མཁན་ཡིན་ཟེར་མཁན་དེ་དེ་འདྲའི་ས་གནས་ས་ཐོག་ལ་ཡ་དྲིལ་བསྒྲགས་བྱ་བར་ཕེབས་སོང་ན། ཨ་ནི་ས་གནས་འོས་བསྡུ་འགན་འཛིན་གྱིས་ཨ་ནི་སྣེ་ལེན་མཐུན་རྐྱེན་རྒྱག་ཆོག་པ་དང་མི་ཆོག་པ་ས་མཚམས་འདྲ་བོ་དེ་ག་རེ་ཡིན་ན་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་གང་ལྟར་ང་རང་ཚོ་གི་སྤྱི་འཐུས་ཀྱི་འོས་བསྡུ་རེད། ད་ཡོང་རྒྱུ་བསྡད་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་རེད། ད་དེའི་གི་དུས་ཚོད་དེ་སྔོན་འགྲོ་གི་དུས་ཚོད་དེ་ད་ག་དུས་ཡིན་པ་ཡིན་ན་ཡང་བལ་གོས་ཚོང་རྒྱག་པའི་དུས་ཚོད་ཅིག་ལ་ག་དུས་ཡིན་ན་འཁེལ་བསྡད་ཀྱི་འདྲ་པོ་ཅིག་ཡོད་རེད། ད་དེ་ནི་དེ་འདྲའི་ལ་མ་འཁེལ་ཡི་སྟབས་འགྲིག་ཡས་ཀྱི་འབད་བརྩོན་དེ་དབུས་འོས་བསྡུ་ལས་ཁུངས་ནས་གནང་གི་ཡོད་རེད་དེ། ཡིན་ན་ཡང་སྒྲིག་གཞི་དགོངས་དོན་གྱི་ཡང་བར་དུ་ལ་དུས་ཚོད་མང་པོ་ཅིག་45ཟེར་ཡས་འདྲ་པོ་དང་དུས་ཚོད་ད་གང་ཅི་བཞག་དགོས་ཡས་ཀྱི་གནད་དོན་ཁ་ཤས་ཅིག་གི་རྒྱུ་མཚན་ལ་བལྟས་ཡོང་དུས་ག་ལ་ཡ་འདི་ཏག་ཏག་ཅིག་ད་ག་དུས་ཡིན་ན་ད་ཏག་ཏག་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་སྔ་ཡིན་པ་ཡིན་ན་ཡང་ཕལ་ཆེར་སྤྱི་ཟླ་10པའི་གི་ཏ་རིག་3དང་སྔོན་འགྲོ་2011ལོ་དུ་བ་ཡིན་ན། ཡང་བསྐྱར་སྤྱི་ཟླ་10པའི་ནང་ལ་འཁེལ་བསྡད་ཡོད་རེད། ད་ག་ནང་བཞིན་ད་ད་ལོ་ཡིན་པ་ཡིན་ན་སྤྱི་ཟླ་10པའི་ནང་ལ་སྔོན་འགྲོ་འདུག་སེ་འཁེལ་ཡོང་དུས་ག་ལ་ཡ། འོས་བསྡུ་ལས་ཁུངས་ནས་ཡ་ས་གནས་འོས་བསྡུ་ལས་ཁུངས་མེད་ས། ཨ་ནི་ད་ག་ནང་བཞིན་ཡང་ས་གནས་འོས་བསྡུ་ལས་ཁུངས་ཡོད་པ་གང་ཞིག་ལ་ཡ་ས་གནས་ལ་མ་སྙོབ་ཡ། དེ་འདྲའི་ཐོག་ལ་ཡ་ད་དབུས་འོས་བསྡུ་ལས་ཁུངས་རང་ནས་མར་མི་བཏང་བྱས། ཨ་ནི་ས་ཐོག་ས་ཐོག་ལ་ཡ། ས་གནས་ས་ཐོག་ལ་འོས་ཤོག་བསྡུ་ཐུབ་ཡས་ཀྱི་འབད་བརྩོན་དང་ཐབས་ལམ་དེ་དེ་སྔ་ཡིན་ན་ཞུས་ཡོད་རེད། ད་ལོ་ཡིན་པ་ཡིན་ན་ད་ག་རང་ཞུ་ཡས་རེད། ཡིན་པ་ཡིན་ན་ཡང་གལ་ཆེ་ཤོས་གཅིག་ལ་ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡང་སོ་སོའི་གི་མིང་གཞུང་དེབ་འགོད་བྱས་པའི་དཔྱ་ཁྲལ་ལག་དེབ་ལྗང་ཁུ་དེ་མཉམ་དུ་བསྣམས་མ་ཕེབས་པ་ཡིན་པ་ཡིན་ན། ཨ་ནི་ང་ཚོས་གོ་སྒྲིག་བྱས་པ་ཡིན་ན་ཕ་ག་ལ་འོས་ཤོག་བླུག་ཡས་ཀྱི་ཆ་རྐྱེན་དེ་མེད་པ་ཡིན་ན་འགྲོ་སོང་དང་གང་ཅིའི་ཐོག་ནས་འཕྲོ་བརླག་རེད། བྱས་ཙང་ད་རེས་འདིའི་གོ་སྐབས་བཟུང་བྱས་ཡང་། ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་ག་པར་ཕེབས་ཀྱི་ཡོད་ན་རེད་བ། དཔེར་ན་སུད་ཊར་ཚོང་ཁང་ཕེབས་ཀྱི་ཡོད་ན་རེད། ད་ག་ནང་བཞིན་ལྷག་པར་དུ་གཞོན་སྐྱེས་ཚོ་ཨ་ནི་མཐོ་སློབ་ཁག་ཏུ་ཕེབས་ཀྱི་ཡོད་ན་སོ་སོའི་གི་མིང་གཞུང་དེབ་འགོད་བྱས་པའི་དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་མཉམ་དུ་བསྣམས་དགོས་རེད། དེ་དེ་བཞིན་གྱི་མཐོ་སློབ་ཁག་དེ་ཚོ་ལ་ཡང་ད་གང་ལྟར་སློབ་ཕྲུག་མང་ས་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་ཡང་དེ་ནས་མར་དབུས་ནས་ཡང་མི་བཏང་དགོས་འདུག་པས། ས་གནས་ནས་མི་བཏང་དགོས་འདུག་པས། འདི་གས་དེ་འབད་བརྩོན་ཞུ་ཡས་འདུག་ཟེར་ཡིན། ད་དེ་ནས་གནད་དོན་གཉིས་པ་དེ་ལ་ཡང་ད་ལྟ་དྲི་བ་གཉིས་པ་དེ་ཕེབས་པ་འདིའི་ཐོག་ལ་ཡང་། ང་ཚོའི་ལམ་སྟོན་ག་རེ་ཞུས་ཡོད་རེད་ཟེར་ན། འོས་གཞི་ནང་ལ་བཞེངས་མཁན་རེད། འདི་ཚོ་གི་ནི་ས་གནས་ས་ཐོག་ལ་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་གནང་གར་ཕེབས་ཀྱི་ཡོད་ན། ས་གནས་འགོ་འཛིན་ལས་ཁུངས་ལ་ཡང་སྙན་སེང་ཞུ་དགོས་རེད་ཞུས་ཡོད་རེད། བཀའ་འཁྲོལ་ཞུ་དགོས་རེད་ཟེར་ཞུས་ཡོད་མ་རེད། ཡང་འདི་ཡང་གནད་འགག་ཡོད་རེད། ཡིན་ན་འདི་རྒྱབ་ལྗོངས་འདི་དམིགས་བསལ་ཞུ་དགོས་ཡ་གལ་ཆགས་ཀྱི་མི་འདུག་སྙན་སེང་ཞུ་དགོས་རེད། སྙན་སེང་ཞུ་ཡས་དེ་ག་རེ། ས་གནས་ཀྱི་ཐུགས་འགན་དེ་ས་གནས། ད་དཔེར་ན་ས་གནས་འགོ་འཛིན་ཞུ་གི་ཡོད་ན་འདྲ། ཨ་ནི་ད་ག་ནང་བཞིན་ད་ལྟའི་ཆ་ལ་ས་གནས་འོས་བསྡུའི་འགན་འཛིན། དེ་འདྲ་ཡིན་དུས་སྙན་སེང་ཞུ་དགོས་རེད། གལ་སྲིད་སྙན་སེང་མ་ཞུས་ན་ཡང་དེ་ལ་བབས་པའི་གི་ཨ་ནི་ས་གནས་འགོ་འཛིན་རེད། འགོ་འཛིན་ལ་ཡང་སྐུ་དབང་ཡོད་རེད། ས་གནས་འགོ་འཛིན་ལ་སྙན་སེང་ཞུ་དགོས་རེད་ལབ་ཡོད་དུས་སྙན་སེང་མ་ཞུས་ན་ཨ་ནི་ཁོ་རང་གི་འོས་བསྡུའི་དྲིལ་བསྒྲགས་གནང་ཡས་ར་དེ་གས་ཚང་མ་བཀག་སྡོམ་གནང་ཆོག་གི་རེད། དེ་ལས་སྤྲོས་པའི་མཐུན་རྐྱེན་གཞན་པ་གང་ཡང་སྦྱར་དགོས་ཀྱི་ཡོད་མ་རེད། ཡང་གནད་དོན་གཞན་པ་གཅིག་ཐོག་ནས་ཡང་དེ་སྔ་ནང་སྲིད་ལས་ཁུངས་ཀྱི་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡང་ད་ཡང་ལམ་སྟོན་ཡོད་བསྡད་པ་ཡིན་ན། དེ་འདྲའི་ཐོག་ལ་ཡང་ཨ་ནི་ཚོགས་ཁང་དེ་ཚོ་གཡར་དགོས་རེད་རེད་བ། ཚོགས་ཁང་གཡར་དགོས་རེད་ཟེར་ལ་སོགས་དེ་འདྲའི་གི་ལམ་སྟོན་དེ་འདྲའི་གི་ཡོད་བསྡད་པ་ཡིན་ན། ད་ལྟའི་འོས་བསྡུ་གི་འདིའི་ཐོག་ལ་ཡང་འདི་གསུངས་ཡོད་མ་རེད། དེ་ཚང་མ་ལ་གཅིག་གྱུར་གནང་ཐུབ་ཡས་ཀྱི་འདི་ཡོང་གི་མ་རེད། གལ་སྲིད་གཅིག་གྱུར་གནང་མ་ཐུབ་པ་ཡིན་ན། ཨ་ནི་འོས་བསྡུའི་ཁྲིམས་དང་འགལ་བ་རེད། ཨ་ནི་ཡང་དེ་ས་གནས་འགོ་འཛིན་གྱིས་ཨ་ནི་སྐུ་དབང་བེད་སྤྱོད་བཏང་བྱས་རེད་བ། ད་ཨ་ནི་ཁ་ཤས་ལ་ཡག་ག་བྱས་ཁ་ཤས་ལ་སྡུག་ག་བྱས་པ་གི་འདི་བསམ་ཚུལ་ཡོང་དུས་ག་ལ་སྙན་སེང་ཞུ་དགོས་རེད། སྙན་སེང་མ་ཞུས་པ་ཡིན་ན་བཀག་སྡོམ་གནང་ཆོག་གི་རེད། དེ་བཀག་སྡོམ་གནང་དགོས་རེད། གནང་གི་རེད་ཟེར་གྱི་ཐོབ་འགན་དབང་དེ་ཕུལ་ཡོད་རེད། འདི་མ་ཕུལ་ན་འགྲིག་ཡོད་མ་རེད། འདི་ལས་སྤྲོས་པའི་གི་དེ་འདྲས་བྱེད་དགོས་རེད་ཟེར་གང་ཡང་ཞུ་ཡོད་མ་རེད་ཅེས་གསལ་བཤད་ཞུ་ཡས་ཡིན། ད་འདི་ནས་དྲི་བ་གནང་མཁན་མཐའ་མ་འདི་སྐལ་བཟང་མཁས་གྲུབ་ལགས། དེ་སྔོན་སྤྱི་འཐུས་སྐབས་15པ་དང་ཨ་ནི་བཀའ་བློན་ཁྲི་པ་སྐབས་14པ་རེད་བ། ད་ད་ལྟ་སྲིད་སྐྱོང་རེད་བ། འོ་འདིའི་སྐབས་ལ་ད་འོས་བསྡུ་གནང་བའི་སྐབས་མཚམས་དེ་ལ་ཡ་ཨ་ནི་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དཔེར་ན་སྔོན་ལ་གྲ་སྒྲིག་གནང་སྟངས། ཨ་ནི་མ་གི་ལ་འོས་བསྡུ་དངོས་སུ་འཕེན་དུས་ས་གནས་ལ་ཨ་ནི་བཀའ་འཁྲོལ་ཞུ་ཡ་དང་བཀའ་འཁྲོལ་ཐོབ་མ་ཐོབ་ཀྱི་སོགས། ཨ་ནི་འོས་བསྡུའི་གྲུབ་འབྲས་ཚོ་ཨ་ནི་ཕྱོགས་བསྡོམས་བྱེད་སྟངས། ཨ་ནི་ཚུར་དབུས་ལ་བཏང་སྟངས་དེ་འདྲའི་སྐོར་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་ལྟར་དཀའ་ངལ་དེ་ཚོ་རྣམ་པ་ཚོས་ཨ་ནི་ཉམས་མྱོང་ལ་གཞི་བཞག་ནས་ད་རེས་འོས་བསྡུ་ཆེན་མོ་གཉིས་འདི་ལ་ཨ་ནི་གོ་སྐོན་སློབ་གསོ་དང་གྲ་སྒྲིག་དམིགས་བསལ་ག་རེ་ག་རེ་གནང་གི་ཡོད་ནོ་ཟེར་ནས། ད་དེ་སྔའི་གི་ ཉམས་མྱོང་ལ་ཡང་གཞི་བཅོལ། དེ་དེ་བཞིན་གྱི་ད་ཅི་གོང་དུ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་འོས་བསྡུའི་སྒྲིག་གཞི་ནང་ལ་ཡང་གསར་འཇུག་རེད་བསྐྱར་བཅོས་དེ་འདྲས་ག་ལ་གང་འཚམ་ཅིག་ཕྱིན་ཡོད་པ། དེ་འདྲས་དེ་གནད་དོན་འདི་གྱིས་དེ་ཡང་གཞི་རྩ་ལ་བཞག་བྱས། དེ་སྔ་སྐབས་11པའི་སྐབས་ལ་ཡང་ས་གནས་འོས་བསྡུའི་འགན་འཛིན་རྣམ་པ་ཚོ་ལ་ཡང་ཟབ་སྦྱོང་ཅིག་འོས་བསྡུ་ལས་ཁུངས་ནས་ཡང་ཟབ་སྦྱོང་ཅིག་གནང་བཞག་ད་རེས་ས་གནས་འོས་བསྡུའི་འགན་འཛིན་ཙམ་མིན་པའི་གི་ཨ་ནི་ས་ཁུལ་སོ་སོ་ནས་ཡང་ད་ས་གནས་ཀྱི་མི་འབོར་ལ་དཔག་པའི་གི་ད་གང་ལྟར་ས་གནས་འོས་བསྡུའི་འགན་འཛིན་དང་དེ་མཉམ་དུ་ལ་འོས་བསྡུའི་ཚོགས་མི་ཁ་ཤས་ལ་གཉིས། ཁ་ཤས་ལ་གསུམ། ཁ་ཤས་ལ་གཅིག་དེ་འདྲས་བྱས་བྱས་ད་གང་ལྟར་མི་འབོར་ལ་དཔག་པའི་གི་ཨ་ནི་དེ་ཟབ་སྦྱོང་ཅིག་འདུག་སེ་གོ་སྒྲིག་ཞུ་གི་ཡོད། ད་ཟབ་སྦྱོང་དེ་མགྱོགས་པོ་ད་སང་ཉིན་དུ་ཁོང་རྣམ་པ་ཚོ་དེ་ཡར་འབྱོར་ཐོ་སྐྱོན་ཡ་རེད། དེ་ནས་ཏ་རིག་19ནས་ཉི་མ་གསུམ་འདུག་སེ་བྱས་བྱས་ཟབ་སྦྱོང་དངོས་གཞི་འདུག་སེ་ཕུལ་ཡས། འདི་དུས་སྐབས་ལ་ཡང་ད་ལྟ་གོང་དུ་ཡང་དྲི་བ་གནང་པ་ནང་བཞིན་གྱི་འདི་གས་འདི་ཚང་མ་གཞི་རྩ་ལ་བཞག་བྱས་ད་གང་ལྟར་མ་ལམ་སྟོན་ཆ་ཚང་ཅིག་ཕུལ་ཡས་རེད། ཨ་ནི་འདིའི་ཐོག་ལ་གཙོ་ཆེ་ཤོས་ས་གནས་འོས་བསྡུའི་འགན་འཛིན་དང་འོས་བསྡུའི་ཚོགས་མི་ཙམ་མིན་པའི་རྒྱ་ཆེ་མང་ཚོགས་ཀྱིས་ད་གང་ལྟར་འདི་གས་འདིའི་ཐོག་ལ་མཐུན་འགྱུར་གནང་དགོས་འདི་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་པ་སོང་ཙང་གོ་སྐབས་འདི་བརྒྱུད་བྱས་ངེས་པར་དུ་ཨ་ནི་མཐུན་འགྱུར་གནང་རོགས་གནང་། གནང་དགོས་ཀྱི་རེད་ལ་གནང་རོགས་གནང་ཞེས་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་དྲི་བ་དྲིས་ལན་གྱི་ད་ལས་རིམ་འདི་ད་ག་མཇུག་སྒྲིལ་ཡིན། ད་འདི་ནང་ལ་ཡ་ད་ལྟ་ཅིག་གསལ་བཤད་ནང་ལ་ཡ་ཅིག་ཆད་ལྷག་ཡོད་པ་དང་ཡང་ཅིག་གསལ་བཤད་ནང་ལོགས་ལ་ཡ་མ་ཚུད་པ་ད་དེ་འདྲ་ཡོད་པ་རེད་ཅེ་ན། ད་རྣམ་པ་གསུམ་ཀ་ལ་ཡ་ཨ་ནི་སྐར་མ་གཅིག་གཅིག་བྱས་བྱས་ཨ་ནི་མཐའ་མའི་གི་ད་མཇུག་སྡོམ་འདི་འདུག་བྱས་གསལ་བཤད་གནང་ཡ་གི་གོ་སྐབས་སྤྲད་ཀྱི་ཡིན། རྣམ་པ་གསུམ་ལ་གསུང་རོགས་གནང་། ད་ད་ལྟ་འདིའི་ནང་ལ་དམིགས་བསལ་ཆད་སོང་བ་གི་ཞེ་དྲག་མཐོང་མ་སོང་། ད་ཡིན་ན་ཡང་ད་ལྟ་ང་ཚོ་ཅིག་ལས་རིམ་གི་ནང་ནས་མ་ད་ལྟ་འགྲོ་ཡི་བསྡད་ཡོད་དེ། ད་ལྟ་སྤྱི་ཁྱབ་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། ད་ལྟ་ཟབ་སྦྱོང་དེ་དེ་ཙམ་མ་ཡིན་པ་གི་ནི་མི་མང་གི་སྟེང་ནས་ནི་ཅིག་ཆ་ཤས་ལེན་སྟངས་ཀྱི་སྟེང་དེ་ལ་ང་ཚོ་བརྙན་པར་ཐུང་ཐུང་ཅིག་ད་མང་ཚོགས་ངོས་ནས་འོས་འཕེན་པ་ཅིག་ངོས་ནས་བྱེད་སྒོ་ག་འདྲ་གང་ཡོད་མེད་དེའི་སྐོར་དེ་ལ་ང་ཚོ་བརྙན་པར་ཐུང་ཐུང་ཅིག་བཟོས་ཡོད་དེ། དེ་ཁ་སང་ཡིག་ཅིག་མ་གསལ་བསྒྲགས་བྱས་ཡོད་རེད། ད་དེ་ནི་ཅིག་ཁ་སང་དེ་རིང་གི་ནི་ཅིག་སྤྱི་ཚོགས་ཀྱི་དྲ་ལམ་ཟེར་ན་མི་འདུག་ནི་དྲ་རྒྱ་དང་ད་དེ་འདྲ་གི་སྟེང་ནས་ཕར་གང་མང་མང་ཞིག་ཕར་མང་ཚོགས་ནང་ལ་ནི་བརྒྱུད་སྐུལ་བྱེད་ཡས་གི་ནི་ད་ལྟ་ང་ཚོ་ཅིག་གང་ལྟར་ནི་འབད་བརྩོན་བྱེད་འདོད་ཡོད་ཞུ་ཡ་ཡིན། ད་གཞན་པ་དང་གལ་ཞེ་དྲག་ལས་མ་སོང་། དེ་ཡིན་ན་ངས་ཞིབ་ཕྲ་ད་ཕྱིན་འགྲོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཡང་མང་ཚོགས་ཐོག་ནས་ཡང་ཐུགས་འགན་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སྒྲིག་གཞི་དོན་ཚན་24པ་དེ་འདི་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། ད་ག་ནང་བཞིན་དོན་ཚན་24པའི་ནང་གསེས་དགུ་པའི་འདིའི་ནང་ལོགས་ནས་ཡང་བསྐྱར་ལམ་སྟོན་ཕུལ་བཞག་པ་དོན་ཚན་དགུ་ཙམ་ཅིག་ཡོད་རེད། བྱས་ཙང་འདི་གའི་ཐོག་ལ་ཡང་ཐུགས་སྣང་གནང་དགོས་རེད། འདི་གའི་དེ་ཐོག་ལ་ཡང་མ་འགྲིག་མ་འདུག་བྱུང་ན་ཉེས་ཆད་འདི་གའི་དེ་མར་གཏན་འབེབས་བྱས་རྗེས་ཉེ་ཆར་གསར་འགོད་གསལ་བསྒྲགས་བརྒྱུད་ནས་ཡང་འགྲེལ་བཤད་ཞུས་ཚར་བ་རེད། ད་ག་ནང་བཞིན་ཨ་ནི་ས་གནས་འོས་བསྡུའི་འགན་འཛིན་རྣམ་པ་ཚོ་ལ་ཡང་ཟབ་སྦྱོང་སྐབས་ལ་ཡང་འདི་གའི་ཆ་ཚང་ཕུལ་ཡས་རེད། རིམ་པས་ཨ་ནི་མང་ཚོགས་ནས་མར་གསལ་བསྒྲགས་ག་རང་བཞིན་གྱིས་སླེབས་བསྡད་ཡས་ཅིག་རེད། བྱས་ཙང་འདི་གའི་དེ་ཆ་ཚང་ཅིག་ཐུགས་བཞེད་གནང་བྱས། ད་འདི་གནད་དོན་དེ་དང་པོ་ཡིན་དུས་ག་ལ་དང་པོ་འདི་ལ་ཡང་ད་ཚང་མ་གཅིག་བྱས་ན་ཨ་གསར་གྱི་ཐུགས་སྣང་ག་གནང་སྲིད་ཀྱི་རེད། གཅིག་བྱས་ན་ཡང་འདི་ལ་ཡང་ག་རེ་ཟེར་རེད། སྐུ་ངལ་དེ་འདྲའི་ག་འཕྲད་མི་སྲིད་པ་དེ་འདྲའི་ག་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་འདི་དང་པོ་འདི་གོ་རྟོགས་རང་གི་ཆེད་དུ་ཡིན་པ་ཡིན་དུས་ག་ལ་ཡང་འདི་གའི་དེ་མ་འགལ་བ། འོས་གཞི་ནང་ལ་བཞེངས་མཁན་སྐྱེ་བོ་སུ་སུ་ཡིན་པ་ཡིན་ན་རེད། དེ་དེ་བཞིན་རྒྱབ་སྐྱོར་གནང་མཁན་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ཐོག་ནས་ཡང་མཐུན་འགྱུར་ངེས་པར་དུ་གནང་རོགས་གནང་ཟེར། འདི་ཡང་ཕལ་ཆེར་དེ་ད་ལྟ་གོ་སྐབས་སྐར་མ་གཅིག་གནང་སོང་ཙང་འདི་སྙན་སེང་ཞུས་བཞག་ན་ཡག་པོ་འདུག་བསམས་སོང་། མཚམས་འདི་ནས་ད་དེ་རིང་གི་ནི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ནི་ད་མཇུག་སྒྲིལ་ཡིན། ཨ་ནི་གོང་གི་ད་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ནི་བཙན་བྱོལ་བོད་མིའི་གི་མང་གཙོའི་འཕེལ་རིམ་དང་། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་གི་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ད་རེས་ཀྱི་ད་འདི་ནས་གོང་དུ་ད་ང་ཚོ་སྐུ་མགྲོན་རྣམ་པ་ནས་འདུག་སེ་གསུང་བཤད་གནང་རེད། དེ་དང་མཉམ་དུ་ལ་ཡ་དྲི་བ་དྲིས་ལན་འདུག་སེ་མང་པོ་ཞིག་འདུག་སེ་བྱུང་རེད། ད་འདིའི་བརྒྱུད་ནས་ད་མང་ཚོགས་ལ་ཡ་ཅིག་གི་མང་གཙོའི་འཕེལ་རིམ་རེད། ལྷག་པར་དུ་ད་ད་ལྟ་སྐབས་16པའི་གི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ལས་རིམ་འདི་དང་། ད་ག་ནང་བཞིན་སྐབས་གཉིས་པའི་གི་སྲིད་སྐྱོང་གི་ལས་རིམ་འདི། འོས་བསྡུ་ལས་རིམ་འདི་འདུག་སེ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་ད་ཅིག་འོས་བསྡུ་གི་སྒྲིག་གཞི་འདི་མཁྱེན་པའི་ཐོག་ནས་ཨ་ནི་འདི་ལ་ཡ་ཨ་ནི་འོས་བསྡུ་ལས་རིམ་ནང་མཉམ་ཞུགས་བྱེད་དགོས་ཡ་འདི་ཨ་ནི་ཞེ་དྲག་གལ་ཆེན་པོ་ཡིན་པ་འདུག་སེ་ཨ་ནི་ད་ནི་འདུག་སེ་ནི་ད་འདུག་སེ་གསལ་པོ་ཧ་གོ་གི་འདུག་འོས་བསྡུ་ལས་རིམ་ནང་ཅིག་མཉམ་ཞུགས་བྱེད་ཀྱི་ཆ་རྐྱེན་ཡོད་པ་ཚང་མས་ཀྱི་ཨ་ནི་འོས་བསྡུ་གི་ལས་རིམ་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་བ་དང་སྦྲགས། ཨ་ནི་དེ་རིང་གི་ལས་རིམ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་སྐུ་མགྲོན་རྣམ་པ་གསུམ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་དེ་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།